ཡིག་ཧམ་གོ་པི་ཤ་ཨོ་འགྲིག་གི་འདུག་ཟི་ལ་ཟི་ལ། ད་དུང་ཚུར་ཤོག་ཚུར་ཤོག་ཡིན་གཅིག་མིན་གཅིག་ཉལ་ཁྲི་གི་ཡོད་ར། ཉལ་ཁྲི་གི་ཟུར་ཏག་ཏག་དེ་བསྡད་དགོས་ཀྱི་ཡོད་རེད། ཡར་འགྲོ་བཞག་ན་ཡོང་གི་ཡོད་མ་རེད། ཉལ་ཁྲི་གི་ཟུར་ཏག་ཏག་དེ་བསྡད། དེ་ནས་མ་རེད་ནད་པ་ཉལ་བཅུག་ཁ་ཐུག་ལ་ཉལ། ཁ་ཐུག་ལ་ཉལ་བྱས། ཁ་ཐུག་ལ་ཉལ། དེ་ནས་འདི་བྱས་ནས་དེ་ག་རང་བྱས་ནས་ལག་པ་ཡར་མགོ་ཐོག་ལ་བརྐྱངས། འདི་གཅིག་བརྐྱངས། གལ་ཆེ་ཤོས་དེ་འདི་གཅིག་དགོས་རེད། རྐང་པ་དེ་གཅིག་མར་མནན་གྱི། གཅིག་མར་མནན་འདི་འདི་བྱས་ནས་མར་མནན་འདི་གཞན་པ་དེ་ཡར་འདི་བྱས་ནས་བཀྱག་དགོས་ཀྱི་ཡོད་རེད། འདི་བྱས་ནས། འདི་བྱས་ནས་ཡར་བཀྱག་ཡོང་དུས་སྐེད་པ་གཟུགས་པོ་ཡོངས་རྫོགས་ཀྱི་རྩ་འཐེན་གྱི་རེད། དེ་མ་ཚད་ཀྱི་སྐེད་པ་གི་རྩ་དེ་དཔེ་ཡག་པོ་འཐེན་གྱི་རེད། ཞུ་སྐྱིད་པོ་འདུག་དེའི་སྐབས་དེ་ལ་ཡིན་གཅིག་མིན་གཅིག་འདི་རྟིང་པ་དེ་ཡར་འཇུ་དགོས་རེད། རྟིང་པ། རྟིང་པ་ཡར་འཇུ་དགོས་རེད། རྟིང་པ་མ་འཇུས་ན་ཡོང་གི་མ་རེད། འདི་རྩ་གང་ག་འདི་གཅིག་འགྲོ་གི་རེད། རྟིང་པ་ཡར་འཇུས་ན་རྩ་དེ་དཔེ་ཡག་པོ་འཐེན་གྱི་རེད། པུས་མོ་གི་རྒྱབ་ལོགས་ཀྱི་རྩ་དེ་ཤུགས་ཆེན་པོ་འཐེན་གྱི་རེད་གོ། སྐེད་པ་གི་རྩ་དཔེ་འཐེན་གྱི་རེད། དེ་བཞིན་དུ་གང་ལྟར་ངས་ཁ་སང་ཞུས་ཡིན་པ་དེ་ནི་མི་ཁ་ཤས་སྐེད་པ་ན་ན་རེད། ཁྱོད་ནི་ལངས་ན་ན་ཚུགས་དང་དཔེ་ག་རེ་བྱས་ནས་བསྡད་ན་ཡང་མ་འགྲིག་ག་བྱས་ནས་ན་ཚ་ཤུགས་ཆེན་པོ་བཏང་མཁན་རིགས་ཡོད་ར། དེ་ཡག་པོ་ཡོད་རེད། དམིགས་བསལ་གྱི་སྐེད་པ་འཆུས་ནི་རེད། ཁྱོད་ནི་འགུལ་སྐྱོད་བཏང་མ་ཐུབ་མཁན་དེ་རིགས་ལ་ཡག་པོ་ཡོད་རེད། ཤུགས་ཆེན་པོ་འདུག་ཨ། ཨོ་འདི་བྱས་ནས་སྐར་མ་5་ཙམ་བསྡད། སྐར་མ་5་བསྡད་ཚར་བའི་གཞུག་གུ་ལ་དེ་ནས་མར་བཞག་དེ་ནས་གཞན་པ་དེ་ཡང་ད་ག་རང་བྱས་ནས་བཀྱག་དགོས་རེད། འདི་བྱས་ནས་ཡར་བཀྱག་འདི་བྱས་ནས་ཡིན་གཅིག་མིན་གཅིག་རྐང་པ་གི་རྟིང་པ་དེ་ཡིན་གཅིག་མིན་གཅིག་འཇུ་དགོས་རེད། རྟིང་པ་མ་འཇུས་འདི་ནས་འཇུས་ན་ད་ག་རང་རེད། འདི་རྐང་པ་ཚུར་ལྷོད་བསྡད་ཀྱི་ར། འདི་རྩ་ཡག་པོ་འཐེན་གི་མ་རེད། གཙོ་བོ་ད་པུས་མོ་གི་རྩ་འཐེན་གི་རེད། དེ་ཡིན་ན་སྐེད་པ་གི་རྩ་དེ་དཔེ་ཡག་པོ་འཐེན་གི་རེད། སྤྱིར་བཏང་ཙི་གི་ང་ཚོ་འདིར་ལབ་གི་རེད། ཁོང་ཚོ་བཤད་སྲོལ་ཟིག་ཡོད་རེད། སྤྱིར་བཏང་ཟིག་ང་ཚོ་མི་རྒས་ཡོང་དུས་རང་བཞིན་གི་རྒས་མགོ་ཆགས་ཡ་དེ་ག་རེ་རེད། ང་ཚོའི་རྒྱུས་པ་དང་དེའི་རིགས་དེ་འཁུམས་ནས་བཀུག་ཡོང་གི་ཡོད་རེད། ད་རྩ་རྒྱུས་པ་དེ་ར་བཤངས་ཡིན་ན། ཚུན་གཅིག་བཤངས་ཡིན་ན་ལོ་10་ཐམ་པ་ཚེ་རིང་རུ་འགྲོ་གི་རེད་ལབ་གི་རེད། ཁོ་ཚོ་འདི་འགྲེལ་བཤད་ཅིག་རྒྱག་གི་རེད། དབུགས་རིང་པོ་རེད། དབུགས་རིང་པོ་རེད། ཤུགས་ཆེན་པོ་འདུག་ཤུགས་ཆེན་པོ་འདུག་ཡ་ཡ། ཨོ་དེ་བྱས་ན་འགྲིག་ཡོད་རེད། དེ་ནི་ད་ང་སོང་དེ་ཡོད་དུས། ཨོ་ད་འགྲིག་སོང་། ད་འགྲིག་སོང་། ཡ་ཡིན་དེ་ད་ག་རང་རེད། དེ་ནི་ཏག་ཏག་ཡར་ལངས་དུས་ཡིན་གཅིག་མིན་གཅིག་ཟུར་ལ་འཁོར་དགོས་ཡོད་རེད། ནད་པ་ལ་སྐེད་པ་ན་རྒྱུ་གཉིས་རིགས་ཡོངས་རྫོགས་ལ་ཡིན་ཙི་ག་ཡར་ལངས་དུས་ཁ་ཐུག་ག་གཅིག་ག་ལངས་བཅུག་རྒྱུ་ཡོད་མ་རེད། རྒྱུ་མཚན་ག་རེ། སྐེད་པ་གི་ཚིགས་དེ་ཚིགས་སྐེ་ཚིགས་གཅིག་པོ་མ་གཏོགས་པའི་གཞན་པ་ལ་ཡོན་ལ་སྐྱོར་མཁན་ཡོད་མ་རེད། ད་འདི་བྲང་ཁོག་དེ་རེད་ཆ་ཚང་རྩིབ་མ་གི་ཏག་ཏག་སྐྱོར་བསྡད་ཀྱི་ཡོད་ར། དེ་བཞིན་དུ་སྐེད་པ་ལ་སྐེ་ཚིགས་གཅིག་པོ་མ་གཏོགས་དེ་ལམ་སང་འཆུས་ཡ་དང་རྩ་འདི་ཡ་དེ་ལམ་སང་སྐྱོན་གཅིག་དེ་བཞིན་དུ་ཡིན་གཅིག་མིན་གཅིག་སྐེད་པ་ན་རྒྱུ་གཉིས་དེ་ཡར་ཉལ་ནི་རེད་ཡོད་དེ། ད་དེ་རེད་ནི་དཔེ་ཆ་ནི་འདི་སྒོ་ཉལ་ན། ད་ད་ག་རང་གིས་ང་ཚོའི་འདི་ཡང་འདི་ར་དམིགས་བསལ་གྱི་ནི་ཏེ་བུལ་བཟོ་བཞག་ཡོད་ར། ད་འདི་ཅི་འདི་རྐང་པ་དེ་མ་རེད་ཀ། ད་ཚང་ཡོད་རེད་དེ་ཤོག་དེ་ཤོག་ཨོ་ཡ་དེ་ཅི་ནི་ར་གི་འདི་ད་ག་རང་ཅི་ནི་རྐང་པ་དེ་འདི་རྐང་པ་དེ་གང་ཐུབ་ཐུབ་ཡིན་གཅིག་མིན་གཅིག་མར་ག་ཚད་ནར་ཐུབ་ན་ཡག་ག་ཡོད་རེད། དེ་ཅི་དེ་ནི་འདི་ཡར་འཐེན་གྱི་ད་བལྟས་ཤོག་ད། ཨོ་ཡ་དེ་དཔེ་ཡག་ཆོད། ད་དེ་ཆེ་ད་ལག་པ་ཡར་མགོ་ཐོག་ལ་བརྐྱངས། དེ་བཞིན་ནི་ལག་པ་ཡར་མཉམ་དུ་བརྐྱངས་ན་དཔེ་ཡག་པོ་འདུག་ལག་པ་ཡར་མཉམ་དུ་བརྐྱངས་ན་འདི་སྐེད་པ་གི་རྩ་དེ་རེ་ཤུགས་ཆེ་འཐེན་གི་འདུག་དེ་ནི་འདི་ཅི་ནི་ད་ག་རང་ཅི་ནི་ར་གི་ཡན་དེ་འདི་བསྡད་ཡ་དེ་སྐར་མ་འདི་སྐར་མ་5་ཟེར་དེ་དགོས་གི་ཡོད་རེད། ཡིན་ན་ཡང་རྒྱུན་དུ་སོ་སོ་གི་འདི་ཅི་ཡིན་ན་ཧ་ལས་པ་ཡག་པོ་ཕན་གི་རེད། གཟུགས་པོ་འཕྲོད་བསྟེན་དེ་རེ་དཔེ་ཡག་པོ་ཕན་གི་རེད། དེ་ཅི་ན་གལ་ཏེ་དེ་འདི་ཅི་ཡིན་ན་འདི་ཅི་དགོས་རེད། ཧབ་ཏ་གཉིས་གསུམ་ཟེར་དེ་ད་ག་རང་ཅི་ནི་སྐར་མ་5་5་5་འཐེན། དེ་ནི་ཧབ་ཏ་གཉིས་གསུམ་པ་ཟེར་ནས་དེ་ནི་སྐར་མ་ཡར་མང་རུ་མང་རུ་མང་རུ་སྐར་མ་7་8་ཅི་ནི་ར་གི་དེ་ནི་ཉི་མ་རྟག་པར་རྐང་པ་ཡར་གཅིག་བསྟན་ཟེར་སྐར་མ་10་10་འཐེན་ན་ཧ་ལས་པ་ཡག་པོ་ཕན་གི་རེད། དེ་ནི་རྩ་ཆ་ཚང་བཤངས་བསྡད་གི་རེད། འདི་བྱས་ཀྱི་དང་པོ་འདི་ཅི་ནི་སྐར་མ་5་ཟེར་དེ། དེ་ནི་དེའི་གཞུག་ཡང་རྐང་པ་ཡུན་བརྗེ་སྤོར་བཏང་དགོས་ཡ་བྱས། དེ་ཅི་ན་འགྲིག་གི་ཡོད་རེད། ད་དེ་ང་ཚོ་འདི་དམིགས་བསལ་ཅི་ནི་ཏེ་བུལ་ཡོད་པ་དེ་ར། གལ་ཏེ་ང་ཚོ་དེ་ཏེ་བུལ་དེ་རེད་ན་དམིགས་བསལ་མེད་པ་ཡིན་ན་འདི་ཅི་ན་འགྲིག་གི་ཡོད་རེད། འདི་འདི་ཟུར་ཅིག་ཡོད་ན་འགྲིག་གི་ཡོད་རེད། འདི་ཏེ་བུལ་ཡོད་པ་བྱས། ཏེ་བུལ་ཡོད་པ་ན་དེ་ནི་སྒོ་ཡིན་ན་འདྲ། འདི་ཨ་རི་མི་རི་ཡིན་ན་ག་རེ་ཡིན་ན་འདི་ཟུར་ཟུར་ནས་ཅི་ན་འགྲིག་གི་ཡོད་རེད། མདུན་ཅོག་ཕྱེད་ཀ་དེ་ཟིག་འདི་རྩིག་པ་ལ་བརྒྱབ། ཕྱེད་ཀ་སྟོང་པ་བཞག་དེ་བྱས་ནས་དེ་ནས་དེ་ག་རང་བྱས་ནས་དེ་ནས་ཡར་རྐང་པ་གཡས་པ་དེ་ན་མ་བྱས་ཡང་རྐང་པ་གཡོན་པ་འོག་ལ་བཅུག་དེ་ནས་དེ་བྱས་ནས་ར་སྐར་མ་5་བསྡད། སྐར་མ་5་བསྡད་ཚར་བའི་གཞུག་ག་ཡང་མདུན་ཅོག་དེ་ཟིག་འདི་ནས་ཚུར་བརྒྱབ། ཉལ་ཁྲི་ན་འདྲ་མདུན་ཅོག་ན་འདྲ་ག་རེ་ན་འགྲིག་གི་རེད། འདི་ནས་ཚུར་བརྒྱབ། དེ་ནས་རྐང་པ་གཡོན་པ་ན་མ་བྱས་རྐང་པ་གཡས་པ་འོག་ལ་བཅུག་དེ་བྱས་ན་འགྲིག་གི་རེད། ད་གང་ལྟར་འདི་འདྲའི་ཟུར་ཟིག་དང་ཏེ་བུལ་བཅུག་ན་འགྲིག་གི་ཡོད་རེད། ཡ་ཡ་ཡ། ད་འགྲིག་སོང་། དེ་ཕར་ཞོག་དེ་ཉིས་ཅན་དེ་ནི་ཡག་པོ་རེད། དེ་ནི་མར་ད་ག་ཡང་བསྐྱར་ཡང་བསྐྱར་འདི་གཅིག་ནི་མཚམས་མཚམས་མ་འདི་ཡོང་གི་རེད། ང་ཚོ་མི་གཅིག་ཡོད་ར། ད་ག་རང་གཅིག་ནི་སྐར་མ་5་ཙམ་འཐེན། རྐང་པ་གཅིག་འཐེན་མ་འཐེན་ནི་རྐང་པ་གཅིག་གིས་སྐར་མ་5་འཐེན། དེ་ནས་གཞན་པ་དེ་མ་འཐེན་པ་བྱས་ནས་གོམ་པ་བརྒྱབ་ར་རྐང་པ་གཉིས་ཀ་རང་སྟོང་ཤོར་བསྡད་ཡོད་རེད། ང་ཚོ་མཚམས་མཚམས་མ་རྐང་པ་གཅིག་ལ་ལྷམ་གོག་གོན་རྐང་པ་གཅིག་ལ་ལྷམ་གོག་མ་གོན་ན་གཅིག་ཆགས་ཀྱི་འདུག་ཨ། འདྲ་བོ་འདྲ་བོ་ཆགས་ཀྱི་རེད། དཔེ་ལྕགས་ཀྱི་ཅོག་གཅིག་མ་བསྡད་ཉིན་འདྲི་ཟིག་ཡོད་རེད། དེ་རྒྱུ་མཚན་ག་རེ་ཟེར་ཁོ་ཕར་ཅི་ཡ་རེད་མནའ་མ་ལྕགས་རྒྱུ་དེ་ཤུགས་ཆེན་པོ་འཐེན་བསྡད་ཀྱི་ཡོད་ར། ཡིན་ན་ཡང་ཡིན་གཅིག་མིན་གཅིག་འདི་དཔེ་མར་ཁ་ཐུག་བྱེད་ཡ་དང་མར་འཐེན་ཡ་དེ་དཔེ་གལ་ཆེན་པོ་རེད། འདི་མར་མ་འཐེན་ན་འདིའི་ཤུགས་དེ་ཡ་འདི་ཡ་ཤུགས་ཆེན་པོ་མང་འཐེན་ཐུབ་མི་འདུག་ཤུགས་ཆེན་པོ་འདུག་འདི་ཏོག་ཙམ་ཡིན་གཅིག་མིན་གཅིག་མ་རེད། དེ་རྒྱུ་མཚན་ག་རེ་འདི་ཏོག་ཙམ་མཐོ་བ་ཡིན་ན་ཡག་ག་འདུག་སྤྱིར་བཏང་ད་འདི་ང་ཚོ་འདི་རེད། རྐུབ་ཀྱག་ཆུང་བ་དང་དེ་རིགས་འགྲིག་གི་རེད། དེ་ཡིན་ན་ཡང་འདི་མར་མནར་བསྡད་ན་ག་ལ་གོ་རུ་མང་འཐེན་གི་འདུག་དེ་མ་ཚད་ཀྱི་སོ་སོའི་གཟུགས་པོ་ལྗིད་ཁོག་གི་མ་རྐང་པ་གི་ལྗིད་ཁོག་གི་ཏོག་ཙམ་མར་འཐེན་གི་རེད། གལ་ཏེ་ཡང་འདི་ནི་མར་ང་ཚོ་རྐང་པ་མར་བཞག་ནས་ས་ལ་འཁེལ་བཞག་ན་དེ་ནི་ཡང་འཐེན་ཐུབ་གི་མི་འདུག་ས་ལ་འཁེལ་བའི་དེའི་རྐྱེན་གྱིས་ནི་ར་གི་འདིའི་རྐང་ཡོད་ཤ་གྲིམ་གང་ག་དེ་ཡ་མཉེན་པོ་ཆགས་ཡོང་ག་ལ་གོ་རུ་གོ་འཐེན་ས་རག་གི་མི་འདུག་དེ་བཞིན་དུ་འདི་དཔེ་ཏོག་ཙམ་མནར་བསྡད་ན་ཡག་པོ་ཡོད་རེད། ད་སྐད་ཆ་ཞིག་འདི་འདྲའི་ཟུར་གཅིག་པའི་འགྲིག་གི་ཡོད་རེད། ཡག་ཤོས་རེད། ཁོང་ཚོ་སྤྱིར་བཏང་ཟིག་ང་ཚོ་ཀ་བ་མཁྲེགས་གི་དེ་འདྲའི་ནི་ད་ད་ག་རང་རེད། ཀ་བ་རང་གི་འགྲིག་གི་ཡོད་རེད། ཀ་བ་གཅིག་ཀ་བ་གི་སྒང་ལ་ཟིག་ཕར་མདུན་ཅོག་དེ་ཁ་ཐུག་ལ་བཞག་དེ་ནི་ད་ག་རང་རེད། འདི་ཡར་བཞག་ཁོ་གཉིས་ཀ་བརྗེ་པོ་བཏང་བྱས་ན་འགྲིག་གི་ཡོད་རེད། ད་ང་ཚོ་འདི་རིགས་ནི་ཡང་མང་ཆེ་དེ་དེང་སང་ཀ་བ་དེ་རུ་མ་བ་དེ་སྒོ་གི་ཟུར་དང་དེ་འདྲའི་ལ་འགྲིག་གི་ཡོད་རེད། དེ་ཡག་ཤོས་དེ་ད་ཨ་ལུ་མི་ནི་ཡམ་ཟུར་རེད་ཤག་ཨ་ལུ་མི་ནི་ཡམ་ཟུར་དེ་འགྲིག་གི་ཡོད་ར། གལ་ཆེ་ཤོས་ང་ཚོས་དེ་ཡིན་གཅིག་མིན་གཅིག་ཟུར་དགོས་ཡ་དེ་རྒྱུ་མཚན་ག་རེ་ཟེར་ན་འདི་མར་འགྲོ་ཡ་གི་དོན་དག་རེད། འདི་རྐང་པ་མར་བཏང་ནས་མར་རྒྱབ་ལོགས་ལ་མར་མནར་དགོས་ཡ་དེའི་རྐྱེན་འདི་མ་གཏོགས་གཞན་པ་ད་སྐད་ཆ་མ་རེད། ཡིན་ནའི་མང་ཆེ་གི་ལབ་གི་འདུག་ང་ཚོ་འདི་མར་མནར་ས་རག་ག་མ་རེད། ང་ཚོ་ཉལ་སའི་སྒང་ནས་ཡར་རྐང་པ་གཉིས་ནི་མར་བཀྱག་བསྡད་ནས་འགྲིག་གི་རེད་ལ་སྐད་ཆ་དྲི་གི་འདུག་དེ་འདྲའི་རྩ་བ་ཉིད་ནས་འཐེན་ཐུབ་མ་རེད། འདི་འདྲའི་ཡག་པོ་ཟིག་འཐེན་ཐུབ་མ་རེད། འདི་འདྲའི་ནང་བཞིན་འཐེན་ཡ་གི་ཤུགས་དེ་ཁྱོན་ནས་སླེབས་གི་མ་རེད། དེ་བཞིན་དུ་ཡིན་གཅིག་མིན་གཅིག་གཅིག་ཡར་མནན་མར་བཀྱག་གཅིག་འོག་ལ་མར་བཏང་ཡ་དེ་གལ་ཆེ་ཤོས་རེད། ཡ་ཡ། ད་འགྲིག་སོང་། ཚང་མ་བྱེད་རུང་རེད། སྐེད་པ་ན་ཚ་རིགས་ཚང་མ་ལ་བྱེད་རུང་རེད། ཚང་མ་ལ་བྱེད་རུང་གི་རེད། ད་ཚང་མ་ལ་རུ་ཡང་གཟབ་གཟབ་བྱེད་དགོས་ཡ་ལ་ག་རེ་ནང་ལ་རུས་པ་དེ་རིགས་ཆག་དེ་རིགས་ན་ཡང་གཟབ་གཟབ་རེད་བྱེད་དགོས་རེད་ད། རུས་པ་ཅི་རེད་ཅིག་འདམ་འཁྲུག་བྱུང་ན་ར་གི་དེ་འདྲ་བྱུང་ཡ་ན་ཡིན་གཅིག་མིན་གཅིག་དང་པོ་ཕལ་ཆེར་འདི་བྱས་ན་ཡག་གི་རེད། གློག་པར་བརྒྱབ་ན་ནང་རུས་པ་ཆག་ཡོད་མེད་བལྟས་ན་ཡག་གི་རེད། འདི་མ་ཡིན་པ་ཡོངས་རྫོགས་ལ་ཕན་གི་རེད། དམིགས་བསལ་གྱི་སྐེ་རྩ་མཆུ་དེ་ཉིད་དུ་ད་ལྟ་དཔེ་ཡག་ཤོས་རེད། ང་ཚོས་ས་ཡ་ཁྲི་ཀ་ལབ་དེ་ཀྱི་ན། ས་ཡ་ཁྲི་དེ་གང་ཏག་འགྲིག་གི་རེད། རྩབ་དེ་ཚོ་ཚེ་དེ་ནས་སུལ་རྩི་དེ་མི་ཀྱི་ན་དེ་ཚོ་ལ་བྱེད་རུང་། དེ་ནི་འགྲིག་གི་རེད། འགྲིག་གི་རེད། དེ་ནི་ཁོང་རང་ཚོ་ནད་པ་ཚོ་ལ་ཡིན་གཅིག་མིན་གཅིག་འདི་ལ་རྐང་པ་བཙུགས་ཡར་ཡོང་དགོས་རེད། ཡར་ཡོང་བཅུག་ཡར་མགོ་ནུར་ཡར་ནུར་ག་ལེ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 ་ནུར་ད་དུང་ཡར་ནུར། ཨོ་དེ་ཅི་ནི་ར་ཡར་ནུར་བཅུག་དེ་ནི་ཤེས་ནི་འདི་ཅི་ནི་ཚུར་འཁོར་ནི་ར་འདི་ཟུར་ལ་འཁོར་ནི། ཟུར་ལ་འཁོར་ནས་ཡར་ལངས། ཨོ་དེ་ཅི་ནི་ལངས་ཡ་རེད་མ་གཏོགས་ཡོད་ར། འདི་ཅི་ནི་ལངས་ཡ་རེད་མ་གཏོགས་པའི་ཡར་ཁ་ཐུག་ལ་ཅི་ག་འཁོར་ནས་ལངས་ཡ་ཡོད་མ་རེད། འདི་སྐེད་པ་གི་འདི་ཚིགས་དེ་འདི་ཅི་ཆོག་ཆོག་ཡོད་རེད། འདི་ས་ཡ་ཊི་ཀ་འདི་སྤྱིར་བཏང་ཟིག་གི་དེ་ལ་ཡིན་ཟིག་གི་འདི་ཁ་འོག་གི་ཉལ་དེ། ཁ་འོག་ལོག་ནས། ཁ་འོག་ལོག་ནས་ཉལ་བྱས། དང་དེ་ཡར་སོང་། དེ་ཡར་སོང་། དེ་ད་འདི་ཅི་ན་ཡ། དེ་ཅི། ཆག་ཆག་དུ་མར་ལྷོད་ཤོག་ཆག་དུ་མར་ལྷོད་ཤོག་ནི་ད་རང་ཅི། དེ་ནི་ད་རང་ཅི་ནི་རེ་གི་ཉལ་གི་ར། དེ་ནི་རྐང་པ་དེ་རེ་ནས་མ་ཅི། རྐང་པ་ཁ་ཐུག་ཁ་ཐུག་བརྐྱངས། ད་འདི་ཅི་འགོ་གི་རེད་འདི། འདི་ཅི་ནི་རེ། འདི་ཅི་ནི་ས་འདི་ཅི་དེ་ནི་འདི་ག་དུས་ནི་ས་ཡ་ཊི་ཀ་ལ་འདི་རྩ་དུ་ཅུན་ཅི་ཅི་བསྡད་གི་འདུག་ར། དེ་ཅི་ནི་བཙིར་འཐེན་བཙིར་འཐེན་ཅི་ན་ཡག་པོ་ཕན་གི་འདུག་དེ་ཅི་ནི་ཡར་བརྐྱངས། འདི་སྐར་ཆ་10་ཙམ་ཉལ། དེ་ནས་ཡང་མར་བཞག་ཡང་དེ་ཕྱོགས་གཅིག་ལ་ན་གི་ཡོད་ན་གཡས་གཡོན་གཉིས་ཀ་སྦྱོང་བརྡར་བྱས་ན་ཡག་པོ་ཡོད་རེད། འདི་ཡར་བྱས། སྐར་ཆ་10་འདྲ་བོ་ཙམ་དེ་ནས་མར་བཞག་ཀྱང་འགྲིག་གི་རེད། ཁོ་གཉིས་ཀ་རེས་མོས་རེས་མོས་བྱས་ནས་དེ་ནས་10་15་རེ་བྱས་ཐུབ་ན་དཔེ་ཡག་པོ་རེད། རྩ་ལམ་དུ་བྱང་ཡ་ལ་དཔེ་ཕན་གི་རེད། ཡར་བྱས། བཞག་ད་ག་རང་བྱས་ནས་སྐར་ཆ་10་10་རེ་བྱས་ན་འགྲིག་གི་རེད། ད་ག་རང་བྱས་ན་ཡག་ཤོས་རེད། དེ་ནི་ང་ཚོས་འདི་ཞུ་བ་འདི་ཆོག་ཡ་ཡ། རྒྱབ་དང་སྐེད་པ་སོགས་ལ་ཁ་རྒྱག་སྟངས་དེ་ལ་ང་ཚོས་རོབ་ཙམ་བྱེད་དགོས་ལ། ག་ཚོད་ནང་ང་ཚོ་ནད་པ་ལ་ཡིན་གཅིག་མིན་གཅིག་སྤྲོ་བོ་བྱས་ནས་ལ་མི་བྱས་ན་ཡག་ག་ཡོད་རེད། འཁྱག་མ་བཅུག་པ་བྱེད་གལ་ཆེ་ཤོས། ནད་པ་འཁྱག་མ་ཤི་མ་ཡིན་པ་བྱེད། དེ་ནས་ང་ཚོ་དཔེ་ཆ་འཇོག་པའི་རྒྱབ་ཀྱི་ཚེ་ང་ཚོ་སྒང་གསང་སྒང་རྩའི་རྩ་ལམ་ནང་མ་དང་ཕྱི་མ་གཉིས་ཀ་བཙག་སྟངས་འདི་ཚོའི་རོབ་ཙམ་བཤད་དགོས་ན། གཞི་ཚད་དེ་ཡིན་གཅིག་མིན་གཅིག་བསྡུ་དགོས་པའི་བར་གྱི་གཞི་ཚད་དེ། དེ་ང་ཚོ་འདི་ལ་ཅིག་གི་ཁ་རང་པོ་ཞིག་ཆོག་གི་ཡིན་ད། ང་རང་སྐད་དེ་ཕར་ཚན་དགོས་ད། འདི་ངོ་ནས་ཡང་ན་འདི་ཡིན་ལ་ཐ་ན། སྐད་དེ་འདི་མ་འདྲ་ཞིག་རེད་འོང་། ད་རང་ཤ་ད་རང་ཤ་ད་འགྲིག་འདུག་ད་མ་རེད་ཁ་ཁ་ཡ། ད་དེ་བྱས་ན་ང་ཚོ་འདི་ནས་ཕྱི་ཟླ་དེ་ཚོ་ང་ཚོ་འདི་ཚུན་གཅིག་དང་ཕྱེད་ཀ་བྱས། ཚུན་གཅིག་དང་ཕྱེད་ཀ། ད་ཡིན་ཙང་གི་འདི་ར་འདིའི་བར་དུ་ཚུན་གསུམ་ར། ཚུན་གསུམ་གྱི་ནི་ད་རང་འདི་གཅིག་ཕྱེད་ཀ་བྱས། ང་ཚོ་ཚིགས་པ་དང་པོ་བྱས། ཚིགས་པ་དང་པོ་གི་གཡས་གཡོན་དུ་འདི་བྱས་ག་དགོས། ཚུན་གཅིག་དང་ཕྱེད་ཀ། ཕྱེད་ཀ་བྱས་ན། དེ་འདི་དང་། འདི་བྱས་ནས་ཡིན་གཅིག་མིན་གཅིག་འདི་བྱས་ནས་ཚུར་ར་ས་ཡ་བྱས། ས་ཡ་བྱས། ཕལ་ཆེར་འདི་45་འདྲ་བོ་ཞིག་བྱས་ན་འགྲིག་གི་ཡོད་རེད། 45། ནི་གཉིས་པ་དེ་ལ་དེ་བྱས། ད་དེ་ག་དགོས་བ། འདི་གང་སོང་11་བྱས། 11་བྱས། ད་ང་གཉིས་ཀྱི་འདིའི་ཕར་ཕྱོགས་དེ་ལ། འདིའི་ཕར་ཕྱོགས་དེ་ལ་ག་རེ་ཡོད་རེད། དེ་ད་ང་ཚོས་འདི་བྱས་ན་ག་དགོས་རུང་། ཚུན་གསུམ་བྱས་ན། 40་40་འདི་ཡོད་རེད་བ། འདི་ལ་འདི་ཡོད་བ་ག་དགོས་རུང་གོ། རྒྱུ་སྲང་14་དེ། རྒྱུ་སྲང་14། རྒྱུ་སྲང་14་ར། རྒྱུ་སྲང་14། འདི་དཔེ་ཉེ་དགོས་ཀྱི་ཡོད། འདི་ཤུགས་ཆེན་པོ་ཉེ་དགོས་ཡ་བྱས། འདི་བྱས། དེ་ནས་ང་ཚོ་འདི་ཡོད་བ་ག་དགོས་རུང་གོ། རྩ་ཕྱེད་སྲང་21། རྩ་ཕྱེད་སྲང་21་དེ་འཛི་གི་ད་ག་རང་བྱས་ན་འདི་ནི། ཕྱི་ཟུར་དེ། ཚུན་ཕྱེད་ཀ་གི་ས་ལ། ཚུན་ཕྱེད་ཀ་གི་ས་ལ་ཡོད་དུས། ཕྱེད་ཀ་གི་ས་ལ་ཡོད་དུས། འདི་ད་ག་རང་བྱས་ན་ཏོག་ཙམ་འདི་ཁ་ཐུག་འདྲ་བོ་བྱས་ནས་བཙལ་བྱས་ན་འགྲིག་གི་རེད། འདི་བྱས་ན་འགྲིག་གི་རེད། ད་ང་ཚོས་བྱང་ཁོག་སྟོད་ཀྱི་ར་ཁ་ཁོ་ཚང་ད་ག་རང་བྱས། ད་འདི་ག་ལ་གོ་12 13 14་གང་ག་ད་ག་རང་བྱས། ད་ག་རང་བྱས་ནས་མར་འགྲོ་དགོས་ཡ་བྱས། དེ་བཞིན་དུ་དམིགས་བསལ་གྱི་འདིའི་ཁ་ཐུག་དེར་རྩ་བ་ག་དུས་ཡིན་ན་འདིར་ན་ཕར་བཙུགས་ཡ་ཡོད་མ་རེད། ཕར་བཙུགས་ཡ་ཡོད་མ་རེད། ཕར་བཙུགས་ན་རང་བཞིན་གྱི་མི་ཁ་ཤས་ལ་ཡང་འདི་རྩིབ་མ་འདི་འདྲ་ཡོད་ལ། ཕར་བཙུགས་ཡ་ད་ག་རང་འདི་བྱས་ནས་གློ་བ་ནང་རྩིབ་མ་གཉིས་ཀྱི་བར་གྱི་ནས་གློ་བ་ལ་འགྲོ་གི་རེད། ཉེན་ཁ་ཡོད་རེད། དེ་བཞིན་དུ་ག་དུས་ཡིན་ན་ཉེ་ཡ་དེ་གལ་ཆེ་ཤོས་བྱས། འདི་དེ་རིང་དེ་གཅིག་ཡོད་ཅེས། ད་འདི་ང་ཚོ་འདི་ཡར་གྲངས་གཅིག་གི་ཡར་གཟུགས་པོ་ག་ལ་དགོས་གོ། བྱང་ཁོག་སྟོད་ཀྱི་གསང་གནས་དེ་ད་ག་རང་བྱས། དེ་ནས་ང་ཚོའི་བྱང་ཁོག་སྨད་ཀྱི་ད་ཕ་རོ་གི་ཕ་རོ་དང་འདྲ་བོ་འདྲ་བོ་རེད། ད་གལ་ཆེ་ཤོས་དེ་ང་ཚོས་དེ་རིང་འདི་བྱེད་དགོས། ང་ཚོས་སྐེད་པ། སྐེད་པ་ན་ནི། སྐེད་པ་ན་ནི་རིགས་ལ་ག་རེ་བྱས་ནས་བཙལ་དགོས་ཀྱི་ཡོད་རེད་ལབ་ན། སྐེད་པ་ན་ནི་དེ་ལ་གསང་བའི་དང་པོ་དེ་ག་བ་ག་བ་བཙལ་དགོས་རེད། ང་ཚོ་ག་དུས་ཡིན་ན་ཁ་སང་ལ་བཙལ་བསྡད་དགོས་རེད། ཁ་བའི་རྒྱབ་སང་ལ། ཁ་མའི་རྒྱབ་སང་ག་བ་ཡོད་རེད། འདི་ར་ག་ལ་དགོས་རེད། རྩིབ་མ། སྐེ་ཚིགས་གཉིས་པ་གི་གཤམ་གྱི་གོང་མོ་དེ་ངན་པ། ད་ང་ཚོ་འདི་གཅིག་གི་རེད། འདི་ནི་ཚུར་ལ་འདི་གོང་དུ་འདི་རྩིབ་གཤམ་འདི་འགྲོ། རྩིབ་གཤམ་གྱི་ཁ་ཐུག་དེ་ང་ཚོ་འདི་རེད། L་2་པ་རེད། L་2་པ་གི་འོག་ཆགས་ཀྱི་ཡོད་རེད། དེ་ནི་འདི་བྱས། ད་འདི་ལ་འཛིན་ང་ཚོ་L་2་པ་ལ་ག་རེ་ཡོད་རེད། ང་ཚོ་འདི་ཡོད། རྒྱབ་སྐྱི་སྲང་བཞི་པ། རྒྱབ་སྐྱི་སྲང་བཞི་པ་ད་ག་རང་བཙལ་ཡ་བྱས། འདི་བྱས་ཏེ་འདི་པར་འདི་གཅིག་གི་འདི་ནི་འདིའི་རྒྱ་ཚིག་གི་དེ་བཙལ་དུས་ག་དུས་ན་འདི་གཅིག་རེད། འདི་ནི་མར་འགྲོ་དུས་རང་བཞིན་གྱི་དེ་རྒྱུས་པ་འདྲ་བོ་མཁྲེགས་པོ་ཟིག་ནང་འགྲོ་བསྡད་གི་རེད། དེ་ག་རེ་བྱེད་གི་རེད། རུས་པ་གཉིས་ཀྱི་ཕྲེང་རུས། རུས་པ་གཉིས་ཀྱི་བར་གྱི་ཕྲེང་རུས་ནང་འགྲོ་གི་ཡོད་རེད། དེ་འདི་ནི་མར་འགྲོ་བསྡད་སོང་ནས། དེ་རེད། དེ་བྱས་ནས་ད་ག་རང་གཅིག་ནས་མཚམས་བཞག་གི་འདུག་ཡིན་གཅིག་མིན་གཅིག་མར་མི་དགོས་བྱས། མར་གཏིང་རིང་པོ་བཙལ་མི་དགོས་བྱས། དེ་ནས་གཡས་གཡོན་དུ་ཚུན་གཅིག་དང་ཕྱེད་ཀ། གང་སྲང་23་བྱས། ད་ག་རང་གཅིག་ག་དུས་ན་ད་ག་རང་གཅིག་ནས་རེད་ག་འདི་ལ་ཚགས་ཡོད་པ་བྱས། དེ་ནས་ཡང་བསྐྱར་ཚུན་གཅིག་དང་ཕྱེད་ཀ་བྱས་ན། ཕྱེད་ཀ་བྱས་ན། 52། 52 འདི་འབའ་ག་རུ་ང་ཚོ་མཁལ་མ་དང་འབྲེལ་བ་ཡོད་རེད་ལས་འབའ། དེ་ད་རང་བྱས་ནས་ཤུགས་ཆེན་པོ་ཉལ་དགོས་ཡོད་པ་བཅས། འདི་རིགས་དེ་ཏོག་ཙམ་ནམ་རྒྱུན་སྒང་ཡིན་ཏོག་ཙམ་མ་རེད་སྐབས་ཐོག་བྱས་ན་འགྲིག་གི་ཡོད་རེད། རྒྱུ་མཚན་ཡང་འདི་ལ་ཚིག་ཡང་ང་ཚོ་དགའ་བའི་ཤེས་བྱ་ཏོག་ཙམ་མཐུག་པོ་ཡོད་རེད། ད་ག་རང་བྱས་ད་ང་ཚོས་ཤོག་གཅིག་མ་གཏོགས་གཞན་པ་ལ་བརྩམ་མི་དགོས་བྱས། འདི་ཤོག་ལ་ད་ག་རང་བརྩམས་ན་འགྲིག་གི་རེད། དེ་ནི་ག་དུས་ཡིན་ན་ང་ཚོ་འདི་བྱེད་བསྡད་གི་རེད། འདི་སྐུལ་ཚིག་བཞི་པ། དེ་ཡང་མ་རེད། སྐུལ་ཚིག་བཞི་པ་དང་ལྔ་པ་གཉིས་ཀྱི་བར་ལ། དེ་བྱེད་དུས་ང་ཚོ་སྐུལ་ཚིག་བཞི་པ་དེ་ག་རེ་བྱེད་དགོས་རེད། འདི་ལྕེའི་གཏད་གཟེར། ལྕེའི་གཏད་གཟེར་གྱི་སྐབས་དུས་དེ་བཞི་པ་རེད། དེའི་འོག་མ་དེ་ད་འདི་བྱས་ན་འོག་མ་བཞི་པ་ཡིན། བཞི་པ་གི་འོག་དེ། ང་ཚོ་འདི་བྱས་རྒྱབ་སྐྱོར་གསུམ་ག་རེ་རེད། གསུམ་པ། གསུམ་པ། ཡིན། ད་རང་བྱས་ནས་རེད། རྒྱབ་སྐྱོར་ཚང་གསུམ་པ་ལ་བཙག་གི་པ་བྱས། ད་རང་ག་དུས་ཡིན་ན་ཡང་འདི་ལྟ་དགོས་རེད། མཚམས་མཚམས་མ་འདི་ནི་སྐེད་པ་ཉལ་བསྡད་དུས་ཧ་གོ་མ་རེད། ཡིན་གཅིག་མིན་གཅིག་འདིའི་རྩ་ལམ་དེ། དེ་ནས་ཡིན་གཅིག་མིན་གཅིག་མ་རེད། བཙག་དུས་ཡིན་གཅིག་མིན་གཅིག་འདི་བྱས་ནས་སྙོང་ནས་རེད། རུས་པ་ག་བ་འདུག་ཡིན་གཅིག་མིན་གཅིག་ཡག་པོ་ལྟ་དགོས་ཀྱི་ཡོད་རེད། འདི་མར་འགྲོ་སོང་ཨ། ཚིགས་པ་གི་བར་ལ་དེ་མར་ཏོག་ཙམ་ཅོག་བཞག་དེ་ཅི་ནས་ཡར་བཙག་དུས་ཏོག་ཙམ་འགྲོ་སོང་ཨ། ད་ག་རང་བྱས་དེ་ནས་འདིའི་བཞི་པ་གི་ག་ལ་གོ་རུ་གོ། གསུམ་པ་གི་གཡོན་དུ་ཚུན་གཅིག་དང་ཕྱེད་ཀ་བྱས་ན་ག་རེ་ཡོད་རེད་སོང་། ག་རེ། སྒང་གསུམ་ག་ཚོད་རེད། ག་ཚོད་རེད། 84 84 85 83ག་རེ་རེད། 85བྱས། 85བྱས་ང་ཚོ་ཁ་སང་རླུང་གི་རྒྱབ་གསང་ཡིན་པ། རླུང་གི་རྒྱབ་གསང་ཡིན་ཚིག་གི་ད་ང་ཚོའི་གཟུགས་པོ་གི་སྨད། གཟུགས་པོ་གི་བར་རོ་ཡིན་ན་འདྲ། སྐེད་པ་གི་ན་ཚ་ཟུག་བྱེད་ཡ་གི་གསང་གཙོ་བོ་ཟིག་རེད་ལབ་སོང་ཨ། ད་ག་རང་ཡིན་པ་བྱས། དེ་ནས་དེ་ནང་བཞིན་གི་ང་ཚོའི་འདི་ག་ལ་གོ་རུ་གོ། ལྔ་པ་གོ། ལྔ་པ་གོ་ལ་ངེས་ཚིག་གི་འདི་ཡོད་མ་རེད། ང་ཚོའི་འདི་རྒྱབ་སྐྱོར་གསུམ་སྒང་ལ་ཡོད་མ་རེད། ཡིན་ན་ཡང་ང་ཚོའི་རྩ་བཤད་གསུམ་ཟིག་ཡོད། རྩ་བཤད་གསུམ་ག་རེ་རེད། རྩ་བཤད་གསུམ་ཚིགས་པ་སྒལ་ཚིགས་17ལ་ཡོད་རེད། 17ལ་ཡོད་དེ་ག་རེ་ལབ་ན་རེད། སྐབས་བྲང་ཚིགས་12བྱས། སྐེད་ཚིགས་ལྔ་བྱས། མཉམ་དུ་བསྡོམས་ན་རེད་17ཆགས་ཀྱི་ཡོད་རེད། དེ་བཞིན་དུ་ད་ག་རང་བྱས་ནས་སྐེད་ཚིགས་ལྔ་པ་གི་འོག་ལ་ཡོད་རེད། སྐེད་ཚིགས་ལྔ་པ་གི་འོག་དེ་ཡིན་གཅིག་མིན་གཅིག་དེ་ཚངས་ག་ལ་གོ་རུ་ཚངས་རུས་དང་ཁོ་གཉིས་ཀྱི་བར་རོ་དེ་ཡིན་པ་བྱས། ད་ག་རང་ཚོ་ཡང་སྐབས་དེ་བ་བཙལ་ན། འདི་ཏོག་ཙམ་རིང་མོ་ཞིག་བཙལ་ན་འགྲིག་གི་རེད། ཡིན་ན་ཡང་སྦྱོང་པ་ལ་ཤུགས་ཆེན་པོ་མ་བརྩིས་ན་འགྲིག་མ་དགོས་བྱས། དེ་ཁོ་ཚོ་འགྲོ་སོང་ཨ། ཏོག་ཙམ་བེར་སོང་ཨ། སྐེད་ཚིགས་ལྔ་པ་གོ། སྐེད་ཚིགས་ལྔ་པ་གོ། རྩ་བཤད་གསུམ། དེའི་རྩ་བཤད་གསུམ་ང་ཚོའི་དེབ་གསར་པ་དེ་ན་ཡོད་མེད་དྲན་མ་སོང་། དེབ་རྙིང་པ་དེ་ན་ཡོད་རེད། སྒལ་ཚིགས་17ལབ་ནས། དེ་ནས་དེ་ཅི་དེ་ནས་གལ་ཆེ་ཤོས་དེ་ང་ཚོ་འདི་རེད། ག་ལ་གོ་རུ་གོ། ད་ལྟ་ཁོང་ལ་ང་ཚོ་འདི་ཅི་ནས་རེད་ག་སྐམ་པོ་བཟོ་ཡོང་རོགས་ཅི་ལ་ཡོད་དེ་ང་ཚོ་འདི་ག་ལ་གོ་རུ་ཚངས་རུས་གི་སྒང་གི་ཨི་ཁུང་ཅན། འདི་ཕལ་ཆེར་ཨི་ཁུང་དང་པོ་དེ་རེད། ན་གི་འདུག་ཨ། དེ་ན་གི་འདུག་ཨ། གཉིས་པ་བྱས། གསུམ་པ་བྱས། ད་ང་ཚོས་མང་ཆེ་དེ་གཉིས་པ་དེ་དེ་རེད་བེད་སྤྱོད་གཏོང་གི་རེད་མ་གཏོགས་གཞན་པ་སོགས་ཤུགས་ཆེན་པོ་གཏོང་གི་མ་རེད། ང་ཚོས་གཉིས་པ་དེ་ལ་འགྲོ་གི་འདུག་ལྟ་བ་ཡིན་ན་ཡང་འདི་ལ་ཏོག་ཙམ་འགྲོ་ཡ་དཀའ་ལས་ཁག་པོ་ཡོད་རེད། སྐབས་དུས་ཏག་ཏག་མ་ཁེལ་ན་ནང་འགྲོ་གི་མ་རེད། དེ་བཞིན་དུ་འདིར་ནི་སྐམ་པོ་སུ་ལ་ཏོག་ཙམ་སྙོམས་ཡོང་ན་ཏོག་ཙམ་ཁུང་ཁུང་ཡོད་རེད། ཚར་སོང་ཨ། མ་རེད་འགྲོ་སོང་ཨ། ད་རང་འདི་ག་བྱས། ཏོག་ཙམ་འགྲོ་ཉེ་རུ་བྱས་སོང་། ཨ་ཡ། ད་ང་ཚོ་འདི་གལ་ཆེ་ཤོས་དེ་འདི་རེད། ང་ཚོ་ག་རེ་རེད། མཁྲིས་སྲང་30། མཁྲིས་སྲང་30སྤྱི་དམིགས་དེ། ད་ག་རང་བྱས་ན་འདི་བྱས། ད་འདི་ནི་ག་རེ་རེད། ང་ཚོ་འདི་གཞུག་གི་ཆུང་དང་། ཚངས་རུས་འདྲེས་མཚམས། ཚངས་རུས་འདྲེས་མཚམས་ཀྱི་ཀོང་ཀོང་ད་ག་རང་ཡིན་ས་རེད། འདི་ནི་ཕར་ཆ་གསུམ་བགོ་དགོས་ཡ་རེད། ཆ་གསུམ་བགོས། རུས་པ་ཤུགས་བགོས་དང་། རུས་པའི་རྩེ་ཡང་ད་ག་རང་རེད་ཤག་འདི་ཆ་གསུམ་བགོས། ཆ་གཅིག་འདི་ནི་ཕར་རྒྱབ་ལོགས་ནས་ཕར་ཆ་གཉིས། འདི་ནི་ཚུར་ཆ་གཅིག་ད་ག་རང་དེ་ནི་གལ་ཆེ་ཤོས་དེ་འདི་རེད་ན་མ་རེད། ཉེ་ཞོར་དེ་ཀོང་ཀོང་དེ་གི་འདུག་ཨ། ད་རང་གི་བསང་ལ་ཡོད་རེད། དེ་ལ་བསང་གི་ནང་འཛུལ་གི་འཇུག་འཇུག་ཁབ་བཙོག་སྟངས་དེ་ད་རང་གི་ནི་ཕར་དཔེ་ཅི་ཟིག་ག་བསགས་གི་ཡོད་བསམ་བསམ་གྱི། དེ་ནི་ཕར་ཁ་ཐུག་ལ་བཙག་ཡ་ཡོད་མ་རེད། དེ་ཅི་ནི་རུས་པ་སྒང་ལ་འཛུལ་དགོས་རེད། དེ་མིན་པ་ཅི་ནི་ཏོག་ཙམ་བསགས་དགོས་གི་ཡོད་རེད། འདི་ཅི་ནི་བསགས། འདི་ལ་ཁབ་བཙོག་དུས་ག་རེ་གལ་ཆེ་ཤོས་ག་རེ་བྱེད་གི་རེད་ལབ་ན། ཡིན་གཅིག་མིན་གཅིག་ནད་པ་སྐད་ཆ་དྲིས་ནི་རེད། ཁབ་ཀྱི་ཚོར་བ་དེ་མ་རེད་རྐང་པ་ལ་འགྲོ་གི་རེད། སྐབས་དེ་ཁབ་ཀྱི་ཚོར་བ་དེ་མ་རེད་རྐང་པ་ལ་མ་འགྲོ་ན། བསང་ལ་མ་ཐིམ་པའི་རྟགས་རེད། འགྲོ་སོང་ཡ། འགྲོ་སོང་ཡ། དང་པོ་འགྲོ་རེད་མ་སོང་། འགྲོ་མ་སོང་ཨ། ད་རུང་ན་གི་འདུག་ཨ། ཡིན་ཏེ་ང་ཚོ་འདི་ལ་མང་ཆེ་འདི་ང་ཚོ་ཁབ་ཚོན་གསུམ་བྱས་ཏེ་རྒྱག་གི་རེད། འདི་ཚོན་གཉིས་བྱས་འདི་རེད། ཕལ་ཆེར་མ་ལས་ཡིན་ཟེར། རེད་སོང་ཨ། རེད་སོང་རེད་སོང་ཨ། དེ་ནི་ཁ་ཤས་ཡང་བསམ་བསམ་འདི་གཅིག་རེད། རྒྱགས་པ་ཡོད་ར། རྒྱགས་པ་ཡོད་དུས་རྒྱགས་པ་ཡོད་ན་ར་གི་འདི་མ་རེད་འགྲོ་གི་མི་འདུག་ན་འདི་བྱས་ན་འགྲིག་གི་རེད། འཛུལ་གི་མ་རེད་ནད། འཛུལ་གི་མ་རེད་ནད་ནི་ར། དེ་ནས་དེའི་གཞུག་ག་ཤི་ནས་བཅུག་ན་ད་དངོས་གནས་གཏིང་རིང་པོ་ག་ཚོད་ཙམ་འགྲོ་དགོས་ཀྱི་ན་འགྲོ་གི་རེད། དེ་ནས་ང་ཚོ་འདི་སྐབས་དེ་ཚོ་མཐོང་དྲགས་འདུག་མར་འགྲོ་གི་རེད། ད་ལྟ་རེད། ད་རུང་འགྲིག་གི་རེད། འདི་ནས་མར་ཤར་རྒྱག་རྒྱུག་འགྲོ་གི་རེད། དེ་ཡིན་གཅིག་མིན་གཅིག་དེའི་སྐབས་སུ་ཁྲི་སྲོང་30་གི་ཁོ་རང་ཁྱད་ཆོས་རེད། གལ་ཏེ་འདི་ནས་མར་མ་འགྲོ་ན་འདིའི་སྐབས་ལ་ཁོ་རང་ཕན་གི་མ་རེད་ལབ་གི་རེད། ཁེ་གི་མ་རེད་ལབ་གི་རེད། འགྲིག་སོང་ཨ། ཡང་གཞན་པ། ནམ་རྒྱུན་སྐེད་པ་སྐེད་ན་གི་ཡ། ནམ་རྒྱུན་སྐེད་པ་ན་ཡ། མཚམས་མཚམས་མཚམས་ན་གི་ད། དེ་ཅི་ན་ང་ཚོ་འདི་ཅི་ད་ལྟ། གང་ཅི་རྩ་ལམ་འདྲ། དེ་བཞིན་དུ་ཡིན་གཅིག་མིན་གཅིག་འདི་པ་རུ་གི་འདི་གི་གལ་གི་རྩ་ཤེས་སང་དེ་གཙང་ན་འགྲིག་གི་རེད། དེ་མང་འདྲ་ཡིན། དང་། དེ་ནི་གལ་ཆེ་ཤོས་ད་རང་རྩ་ཤེས་སང་ང་བ་འཛིན་མ་ག་དུས་ན་ད་རང་ཅིག་ཡོད། དེ་ནི་ད་རང་ནད་མུག་ཅིག་ནི་ནད་མུག་ལབ་ན་འདྲ་འདི་ཡི་རིགས་གང་ག་ན་གི་ཡོད་པའི་འདི་དང་ཁབ་འདི་ཁབ་རྒྱག་ཡ་དང་ཡང་ན་རྩ་ཤེས་སང་དུ་རྒྱག་ཡ་ཅེས་རྩ་ཤེས་སང་དེ་ཡང་འདི་ནི་མར་ཁ་ཤས་ཡོད་ར། ད་རང་ཅིག་ནི་འདི་ངས་གསུམ་བཞི་ཙམ་རྒྱབ་བྱས་ན་འགྲིག་གི་ཡོད་རེད། ད་འདི་རྩ་ཤེས་སང་ཅིག་རྩ་ཤེས་སང་ཁབ་གཉིས་གསུམ་ཅིག་རྒྱག་ཡ་ཅིག་དེ་ནས་ཡང་འདི་ལབ་ནས་ང་ཚོ་གཉིད་མ་ཁུག་ཟེར་ར། ཁ་ཅིག་ལ་ཡང་འདི་གི་ཁྱོད་ནི་གཉིད་མ་ཁུག་ཟེར་ནས་དཀའ་ངལ་འཕྲད་གི་འདུག་དེའི་སྐབས་དུས་ལ་ག་རེ་བྱེད་དགོས་རེད་ལབ་ན། འདི་ཅི་ནི་ད་རང་ཅི་ནི་ར་གི་འདི་ག་ལ་དགོས་ཚོན་ཕྱེད་ཀ་གི་སེམས་ཡོད་ར། འདི་ཅི་ནི་རྩ་བཞིན་ན་འགྲིག་གི་རེད། ད་རང་འདི་ནི་མ་ར་གསུམ་བཞི་ཙམ་བཙག་འདི་ནི་ཕ་ར་གསུམ་བཞི་བཙག་ན་འགྲིག་གི་རེད། དེ་ནང་བཞིན་གི་ད་དུང་འདི་སྒལ་ཚིགས་སྒང་ལ་དགོས་གི་ན་སྒལ་ཚིགས་སྒང་འདི་རིགས་ལ་བཙག་ན་འགྲིག་གི་རེད། དེ་ནི་འདི་པར་སྒང་རྩ་བའི་རྩ་ལམ་སྟེང་ལ་ཡང་ནད་པ་བརྒྱབ་ན་འགྲིག་གི་རེད། དེ་ཅི་ནི་དེ་ནི་མང་པོ་མི་དགོས་ཅི་ང་ཚོ་དེ་འབད་ཅི། དེ་ནི་ད་ཅི་ཞུ་ཡ་ནང་བཞིན་གི། གཉིད་ཡག་པོ་མ་ཁུག་ཉིན་དེ་རིགས་ལ་འཛིན་གི། ཁོ་ཚོས་ག་ལ་དགོས་དེ་རིགས་གི་གཞན་པ་གི་སྨན་བཅོས་ག་ཚད་བྱས་ན་མ་ཕན་ཉིན་རིགས་ལ། འདི་གྲངས་ཚིགས་དང་པོ་ནས། གྲངས་ཚིགས་དང་པོ་ནས་སྐེད་ཚིགས་ལྔ་པ་གི་བར་དུ། དཔེ་ཚིགས་པ་རེ་རེ་ང་ཚོ་སྒང་རྩ་གི་སང་ཡོད་ར། དེ་ཡོངས་རྫོགས་ལ་སྒང་ནས་མར་ཤར་རྒྱག་བརྒྱབ་ན་འདི་ཚོ་ཡ་བརྒྱབ་བཞག་ན། དེ་ནས་སོ་ཁོ་ཡག་པོ་ཟིག་བྱས་ན་དེ་གི་དཔེ་གཉིད་ཡག་པོ་ལ་ཡང་གཉིད་ཁྱོན་ནས་མ་ཁུག་ཡ་དེ་རིགས་ལ་ཡག་པོ་ཕན་གི་འདུག་ཟེར། དེ་ནས་ཡང་དམིགས་བསལ་གྱི་ད་ང་ཚོ་འདི་གྲང་རླུང་རྩུབ་རིགས་ཡོད་ར། ད་དཔེར་བྱས་ན་འདི་ལས་གཟེར་མིག་ཤུགས་ཆེན་པོ་ཡོད་པ་བྱས། གལ་ཏེ་རྒྱབ་དགོས་པ་དེ་འདྲ་བྱུང་བ་ཡིན་ན། ཡིན་གཅིག་མིན་གཅིག་འདི་གཅིག་ནི་ར་གི་རྩིབ་མ་ལ་ད་རྩིབ་མ་དེ་ནི་རྩིབ་མ་བར་རོ་ནི། སྙན་ན་བཙག་ཡ་མ་གཏོགས་ནང་ལ་ཁྱོན་ནས་འགྲོ་མ་ཆོག་པ་བྱས། དེ་ནི་སྙན་ན་བཙག་ན་མ་གཏོགས། དེ་ནི་བཙག་ན་མ་གཏོགས་ཕ་རོལ་གྱི་གཟུགས་ནི་འགྲོ་མ་དགོས་བྱས། དེ་ནས་དེ་ནང་བཞིན་ང་ཚོས་རེད། ད་དེ་མ་ཡིན་པའི་གཞན་པ་སྐད་འདུག་ཨ། ད་འདི་སྐེད་པ་གི་གཡོན་ལ་སང་། དམིགས་བསལ་འདི། ད་འདི་ག་འདྲས་ཟེར་ཡོད་སོ་སོ་ལ་རྟོགས་པ་ཡོད་ནས་དེ་འདྲས་ཡིན་ན། དེ་འདྲས་སྐད་ཡོང་གི་འདུག་བེར་གི་འདུག་ད་ང་ཚོ་འདི་ག་ལ་གོ་རུ་ཁེར་འདི་སྒང་ཚང་25་དེ་ཁོ་འདི་ཤུགས་ཆེན་པོ་འཕེན་དགོས་པའི་ཆ་ནས་ཁོང་ལ་གཉིས་བཙག་ཆོག་གི་རེད། དེ་ཆེ་ཤོས་དེ་ད་ག་རང་རེད། ང་ཚོས་ནད་པ་ཡོང་དུས་ཡིན་གཅིག་མིན་གཅིག་སོ་སོ་ཡོད་ཀྱི་ཡོད། ཁབ་ཚོ་ད་ག་རང་ཚོ་ཡིན་གཅིག་མིན་གཅིག་ག་ལ་གོ་རུ་ཁབ་ཟུམ་དུས་ནས་ཏག་ཏག་དཔེ་བརྟན་པོ་བྱས་ནས་བརྟན་པོ་བྱས་ནས་ར་གི་འདི། ཡིན་གཅིག་མིན་གཅིག་འདི་བཙུགས་དུས་ཡོད་ར། དེ་བྱས་དེ་ནས་དེ་མཉམ་དུ་ཡིན་གཅིག་མིན་གཅིག་བརྟན་པོ་བྱས་ནས་སོ་ཁོ་བྱས་དུས་ད་ག་རང་བྱས་ནས་བརྟན་པོ་བྱས་ནས་གལ་ཆེ་ཤོས་རེད། གི་ག་དུས་ཡིན་ནའི་སོ་སོའི་ལག་པ་གི་སྐེ་ནས་ར། འཛི་གི་འདི་སྐེ་ནས་ག་རེ་སྐེ་ན་འགྲིག་གི་རེད། འདི་བྱས་ནས་བཙག་ན་ག་རེ་བྱས་ན་འགྲིག་གི་རེད། དེ་བཞིན་དུ་ཡིན་གཅིག་མིན་གཅིག་ཁོ་འདི་མ་བྱས་ན་ཡོད་ར། ཡང་ཕར་ཕྱོགས་ལ་འདི་ག་རྒྱུ་མཚན་ག་དེ་ང་ཚོ་འདིར་ནི་ཁ་སྐོར་སྐོར་གི་རྒྱབ་ལོགས་ནས་གཅིག་ཁྱེར་ན་ཤུགས་ཆེན་པོ་མ་གཏོགས་འཛུལ་འགྲོ་གི་ར། དེ་འདྲའི་རྩ་བ་ཉིད་ནས་མིན་པ་ཅིག་ཡིན་གཅིག་མིན་གཅིག་ལག་པ་གིས་ཁྱེར་ནས་ཚུར་སྐོར་གཅིག་དགོས་གི་ཡོད་པ་བྱས། ཡང་མཚམས་མཚམས་ད་ག་རང་ཅིག་ཡོད། སང་ཉིན་མཉམ་དུ་ཟུར་སྐོར་བྱེད་ཡ་ལ་སོགས་པ་དང་། དེ་རིགས་ཡོང་དུས་དགོས་རང་། ད་དེ་འདྲ་མིན་པ་བྱས་ནས་འདི་ལས་ཕར་བརྒལ་ནས་ར་གི་ནང་གི་མཁལ་མ་དང་ད་འདི་བ་ནས་ཅིག་གློ་བ་ལ་འཁྱེར་འགྲོ་གི་ར། ད་འདི་བར་ནས་འདི་རྩིབ་མ་དང་འདི་རིགས་ག་གི་འཛུགས་གི་ད་མཆིན་པ་དང་མཆེར་བ་ལ་འཁྱེར་ཡ་དང་དེ་ནས་མཁལ་མ་ལ་འཁྱེར་ཡ་དེའི་རིགས་དེ་ཡོད་ར། དེའི་རིགས་དེ་རྩ་བ་ཉིད་ནས་འཁྱེར་མ་དགོས་རྒྱུ་མ་ཆོག་པ་བྱས། དེ་ནས། ད་དེ་ནི་རྐང་པ་དང་དེ་རིགས་ད་འགྲིག་འདུག་རྐང་པ་དེ་རིགས་ད་ག་འདྲ་བྱས་ན་འགྲིག་གི་རེད། ད་ག་རང་འགྲིག་ག་བྱེད། ད་རྒྱབ་ལ་འགྲིག་ས་འགྲིག་ས་འགྲིག་གི་ད་དེ་སྐམ་པོ་བཟོ་ཡ་གི་སང་འདི་འདྲ། ད་འདི་ཁོང་ལ་འདི་བྱས་ན་ད་ཁ་ཕྱེ་ཆོག་གི་ར། ད་ཡ་ར་དེ་དུས་ད་ག་རང་ཅིག་མང་ཟིག་སྐོར་སྐོར་གི་མང་ཟིག་འཐེན་ཉུང་ཟིག་བཙུགས་མང་ཟིག་འཐེན་ཉུང་ཟིག་བཙུགས། དེ་ཅིག་ནི་པགས་པ་འོག་ལ་ལས་ར། པགས་པ་འོག་ལ་ལས་དུས་ག་རེ་བྱེད་གི་རེད་དེ་དེ་ཅིག་ནི་མར་ཉལ་འགྲོ་གི་རེད། དེ་ནི་སྐབས་དེ་ག་འཐེན་བྱས་ན་འགྲིག་གི་རེད། དེ་ནང་བཞིན་ཅིག་ནི་ད་ག་རང་ཅིག་ནི་མང་ཟིག་ཉུང་ཟིག་བཙུགས་མང་ཟིག་འཐེན་ཉུང་ཟིག་བཙུགས་མང་ཟིག་འཐེན། དེ་ཅིག་ནི་རེད། དེ་པགས་པ་ལ་ད་ག་རང་འཐེན་ཡ་དེ། ད་ག་རང་ཅིག་ནི་འདི་མར་བཙག་ཡ་དེ། སྐར་ཚ་23ལ་ཐིགས་པ་གཅིག་བྲལ་སོང་། ཤུགས་ཆེན་པོ་དེ། མི་བྱེད་ལ། སྤྱིར་བཏང་དེ་རེད། དེ་ཤུགས་ཆེན་པོ་ཡོང་ན་ཨ་ཀ་ལ་དེ་གཟབ་གཟབ་བྱེད་དགོས་ཡོད་པ་བྱེད། ཡིན་ན་ཡང་ང་ཚོ་འདི་གཅིག་གི་འདུག་ཨ་ཀ་ལ་གོ་ལ་གཤག་བཅོས་བྱས་དུས་ང་ཚོ་བེར་སྨན་རྒྱག་གི་འདུག་བེར་སྨན་རྒྱག་ཡས་དེ་ཕལ་ཆེར་འདི་ཡིན་བསམ་སོང་། ཕལ་ཆེར་བཞི་བ་གོ་དེ་ཟེར་ད་གང་ལྟར་འདི་དེ་སྒལ་ཚིགས་ལ་རྒྱབ། དེ་ནི་གདོང་པ་ཁོ་རང་ནང་རྒྱབ་བཞག་པ་ཡོད་ར། གདོང་པ་ཁོ་རང་ནང་རྒྱབ། དེའི་རྐྱེན་གྱིས་ནི་ར་གི་ནི་ད་རྩ་དཀར་གི་ཚོར་བ་ཁྱོན་ནས་མེད་པ་བྱས་ནས་ར་གི་མིག་ནི་གཤག་བཅོས་བྱས་ན་ཡང་ཧ་མ་གོ་ཡ་དེ་ཆགས་ཀྱི་ཡོད་ར། ཡང་དེ་བེར་སྨན་རྒྱབ་ས་དེ་འདི་རེད། ཡང་ང་ཚོ་སྐྱེ་དམན་ཁ་ཤས་ལ་ཡང་དེ་ནི་ཕྲུ་གུ་སྐྱེ་མ་ཐུབ་པ་ཅིག་གཟུགས་རྒྱབ་ནས་ར་ཡང་དེ་ལ་བེར་སྨན་རྒྱབ་དེ་ཅིག་འདུག་མང་ཆེ་དེ་ད་རང་གདོང་པ་གི་དེ་ལ་རྒྱབ་དགོས་རེད། ཁ་བྱང་གི་བྱང་གི་བིང་ཆུ་ཡི་དེ་ཟིན་ཡོང་བ། དེ་ནི་གལ་ཆེ་ཤོས་དང་རང་བཞིན་ནི་སྐད་དོད་འདི་ཅི་ནས་རང་སོ་སོ་འདི་མི་འདི་སྐབས་ཚུགས་ཀུ་ཚུགས་ཀུ་ཚུགས་ཀུ་གཅིག་རེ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 ་མི་དགོས་ཆེ། དེ་ནི་ཁ་ཐུག་སོ་བཀོད་བྱེད་དུས་ཡིན་གཅིག་མིན་གཅིག་འདི་ཁབ་ཁོ་རང་ཁབ་ཏུ་ཡིན་གཅིག་མིན་གཅིག་དྲང་མོ་དགོས། ད་འདི་ཅི་ནི་ཁུག་བསྡད་ན་དེ་ནི་ཡོང་གི་མ་རེད། ཁུག་ན་ཁོ་ཁབ་ཁོའི་རྩེ་དེ་ཡར་མར་ཀྱོག་འགྲོ་གི་རེད། གཡོན་ལ་ཕར་འཁོར་འགྲོ་གི་རེད། དེ་མིན་པ་ཅི་ནི་ཡིན་གཅིག་མིན་གཅིག་སོ་བཀོད་བྱེད་དུས་དང་དེ་ཅི་ཡིན་གཅིག་མིན་གཅིག་ཁབ་དྲང་མོ་དྲང་བཞག་དགོས་དགོས་པ་བྱས། ཨོ་ཡ། ཨ་ལ་ད་འདི། ཨོ་ཡ། གྲོད་ཁོག་རྒྱགས་པ་གྲོད་ཁོག་ལུག་དེ་ཉིད་དེ་རིགས་ལ་ཡོད་ར། དེ་རིགས་ལ་ག་རེ་བྱེད་དགོས་རེད་ལབ་ན། གང་ལྟར་ང་ཚོ་འདི་གཅིག་ལྟེ་བ་ནས་གཡོན་དུ་ཚུན་2། ང་ག་ཚོད་ཕོ་སྲང་ག་ཚོད་རེད། 25། 25བྱེད། 25བྱེད། ཕོ་སྲང་25བྱེད། དེ་ནས་དང་པོ་ཡིན་ཚེ་གི་མ་རེད། ད་ག་རང་པགས་ཀོ་ལ་བཙུགས། དེ་ནས་སོར་སྐོར་གཅིག་གིས་གཅིག་གི་མར་བསྐོར་ནས་འགྲོ་བ་རེད། སྦས་སོང་ཨ། སླེབས་སོང་སྦས་མ་སོང་། ཁ་ཁུ་ཚོར་སླེབས་སོང་། སྦས་གི་དེ། སྦས་གི་ད། ད་སྦས་སོང་དུས་ར། ད་སྦས་ཚར་བའི་གཞུག་གུ་ད་ག་རང་ཅག་ཡར་ཁ་ཐུག་ལ་འཐེན། ཡར་པགས་པ་འོག་ལ་འཐེན་དགོས་རེད། འདི་ད་ཁབ་གཅོག་གི་འདུག་ཨ། ཁབ་གཅོག་དུས་པགས་པ་འོག་ལ་ཡོད་རེད། ད་ག་རང་ཅི་ནས་ར་མ་རེད། འདི་པགས་པ་འོག་བརྒྱུད་ནས་རེད། འདི་མར་འགྲོ་དགོས་ཡོད་རེད། དེ་བཞིན་དུ་ཁབ་རིང་པོ་དེ་བརྒྱབ་ན་ཧ་ལམ་འདི་རེ་ཡོང་གི་རེད། དེ་བཞིན་དུ་ཁབ་ཚོན་མང་ཆེ་དེ་ཚོ་ཁབ་ཚོན་གསུམ་དང་བཞི་དེའི་བར་དུ་རྒྱག་དགོས་རེད། དང་པོ་མར་བཙལ་ཡ་བྱས། སྦས་སོང་ཡ། དེ་ནས་ཡ་འདི་སྦས་སོང་ན་ད་རང་སོར་ཀུར་ཏེ་ཟི་ཅི་དེ་གི་ཡར་འཐེན་ཡོང་། ཡར་འཐེན་ཡོང་ནས་ར་པགས་པ་འོག་ལ་ཁབ་ཀྱི་རྩེ་མོ་སླེབས་བཅུག་དེ་ནས་ད་རང་བྱས་ནས་ཡང་མར། པགས་པའི་འོག་བརྒྱུད་ནས་མར་བཙལ་བྱ་བྱས། ད་ག་རང་བཙལ་ན་དེ་བྱས་ན་དེ་ནས་གལ་ཆེ་ཤོས་དེ་འདི་བྱས་ན་སོར་སྐོར་བྱེད་དགོས་པ་བྱས། ཡང་རིགས་ཁ་ཤས་ལ་ཙི་གི་ཚོར་བ་དེ་འདྲ་ཁྱོན་ནས་མི་འདུག་ན། འདི་ནི་ཕར་དཔེ་མང་པོ་བསྐོར་དགོས་རེད། འདི་ཕར་གཅིག་བསྐོར། ཤུགས་ཆེན་པོ་ཟིག་བསྐོར། དེ་ནས་ཁབ་དེ་བསྐོར་མ་ཐུབ་པའི་ཁ་ཐུག་ལ་དེ་ནས་འདི་བྱེད་དགོས་རེད། བཙལ་ན་འགྲིག་གི་རེད། ད་ག་རང་བྱས་ན་འགྲིག་གི་རེད། དེ་ནས་དེ་ནང་བཞིན་དགོས་ང་ཚོ་འདི་ཡོད་ཨ། སྤྱིར་བཏང་ཙི་གི་ང་ཚོ་མཁྲིས་སྲང་26་ལ་ལེན་པ། མཁྲིས་སྲང་26་རེད། དེ་ཡིན་ན་ཁོ་ཚོ་མང་ཆེ་བ་ག་རེ་བྱེད་ཀྱི་རེད་ན་འདི་བྱེད་ཀྱི་རེད། འདི་གཡས་གཡོན་འཛིན་ནས་ད་ག་རང་ཁ་ཐུག་གི་གནས་ནས་བཙལ། དེ་ནས་མར་སོར་སྐོར་བྱས། སྦས་སོང་། ཁ་ཁུ་ཚོར་སླེབས་སོང་། སླེབས་སོང་། དེ་ནས་ཡར་འཐེན། ཁབ་ཀྱི་ཚོར་སླེབས་ཚར་བཞུགས་པ་ཡར་འཐེན། ཡར་འཐེན་ནས་ར་གི། ད་འདི་ཁབ་པགས་པ་འོག་ལ་སླེབས་ཚར་སོང་ཨ། དེ་ནས་ཡང་ད་ག་རང་བྱས་ན་ཕར་མཁྲིས་སྲང་26་ལ་ཕྱོགས་ལ་བསགས་ནས་ཕར་བཙལ་ན་འགྲིག་གི་རེད། དེ་བྱས་ན་སོར་སྐོར་བྱས་བྱས། དེ་གི་འགྲིག་གི་རེད། དེ་ནས་ད་ག་རང་བྱས་ནས་འདི་ད་ག་རང་དེ་སྐད་ཁྱད་པར་འདི་ཚོན་རང་སྟོང་དེར་སྐད་ཁྱད་པར་ཡོད་མ་རེད། འདི་ནི་དེ་ཞ་གྲུམ་དང་ཚུལ་ལུམ་མཐུག་ཤོས་དེའི་བར་ལ་བཙལ་བཞག་ན་འགྲིག་གི་རེད། འདི་མ་རེད། འདི་ག་ལ་དགོས་རེད། འདི་རེད། སྲང་འདི་ད་ག་རང་ང་ལྟ་ཅི་ཡོད་ནང་བཞིན་ག་ལ་དགོས་རེད། ཚུལ་ལུམ་དེར་མཐུག་ས་དེ་ག་བཙལ་བཞག་ན་འགྲིག་གི་རེད། དེ་ནས་ད་དེ་ནས་ཚོར་བ་སླེབས་ཚར་བའི་གཞུག་གུ་ལ་ཡར་འཐེན། པགས་པ་འོག་སོ་འཐེན། པགས་པ་ཡོད་འོག་ཡོད་མེད་འདིར་ནི་ཁབ་བཞག་དུས་ལམ་སང་ཁང་ཁོ་རང་ཡར་མར་ཅོག་ཅོག་འགུལ་ལྕག་བཏང་ཡོང་གི་རེད། བཙལ་ཚར་བའི་དེ་ནི་ད་ག་རང་བྱས་ན་པགས་འོག་ལ་འཐེན། པགས་འོག་ནས་ཡང་དེ་ནི་ཕར་བསྙལ་ནས་རེད། བཙལ། དེ་བྱས་ན་སོར་སྐོར་བྱས་ན་འགྲིག་གི་རེད། དེ་ནས་ཡང་སོར་སྐོར་ཏོག་ཙམ་ཤུགས་ཆེན་པོ་དགོས་ན་ད་ག་རང་ལྟ་ཅི་ནང་བཞིན་བྱས་ན་དཔེ་ཤུགས་ཆེན་པོ་སོར་སྐོར་བྱས། དེ་ནས་འདི་བྱས་ན་སྐོར་བྱས་ན་འགྲིག་གི་རེད། བཙལ་བྱས་ན་འགྲིག་གི་རེད། ཤུགས་ཆེན་པོ་དང་། ཁབ་ཀྱི་ཚོར་བ་དཔེ་ཤུགས་ཆེན་པོ་ཡོང་གི་རེད། དེ་ནང་བཞིན་གྱི་ང་ཚོའི་དེ་ཡན་ལག་གི་སྲང་གཞན་པ་ག་བ་རྒྱབ་དགོས་ཡོད་ན་ད་ག་རང་བྱས་ནས་ཁབ་ཀྱི་ཚོར་བ་ཡོང་བཅུག་ཁབ་ཀྱི་ཚོར་བ་དེ་ནི་ཁ་ཤས་ལ་དེ་ནི་ཡང་ཁབ་ཀྱི་ཚོར་བ་དེ་ནི་མ་ཡོང་བ་བྱེད་ཀྱི་རེད། གལ་ཏེ་མ་ཡོང་བ་ཡིན་ན་དེ་ནི་ད་ག་རང་བྱས་ནས་དཔེ་ཡག་ཐག་ཆོད་སྐོར་སྐོར་བྱ་དུས་དེ་ནི་ཁབ་ཚབ་ཟིག་གཟིམ་རྒྱག་གི་རེད། གཟིམ་ནི་སྐོར་ཐུབ་གི་མ་རེད། དེ་ནི་འདི་བྱས་ནས་དཀྲུག་དཀྲུག་བཏང་ན་འགྲིག་གི་རེད། ཡང་རིགས་གཅིག་ལ་ནི་ན་ཚ་རྙིང་པ་དེ་འདྲ་ཡིན་ན་ཁབ་ཀྱི་ཚོར་བ་ཞན་པོ་ཡོད་ན་ཡང་ད་ག་རང་བྱས་ན་འགྲིག་གི་རེད། ཡང་ཤུགས་ཆེན་པོ་ཟིག་བཙལ་ན་འགྲིག་གི་རེད། དེ་གི་ཡིན་པ་ཅིག་ད་དུང་དེ་མ་ཡིན་པའི་གཞན་པ་དེ་ནི་ད་འོང་དུ་དཔེ་འདི་དགོས་དགོས་འདུག་ན་འདི་ཡར་མར་ལ་བཙལ་ན་འགྲིག་གི་རེད། དེ་མ་ཚད་ཀྱི་འདི་ག་ལ་དགོས་རྒྱབ་མདུན་གྱི་སྲང་ཁ་ཤས་ལ་བཙུགས་ན་འགྲིག་གི་རེད། འདི་མར་འོག་ལ་ད་འོང་ཁ་ཤས་བཙུགས་ན་འགྲིག་གི་རེད། ཡིན་ན་ཡང་འོག་དེ་ཚོ་གི་འདིའི་ཁབ་རིང་པོ་ཡོད་ན། དཔེ་བཞིན་རིགས་ཚོན་གཉིས་གསུམ་བཅས་ཡ་དེ་འདྲ་ཡོད་ན་ཁབ་ཏུ་མར་བཏང་བཞག་ན་འགྲིག་གི་རེད། ག་གེ་ཡོད་མ་རེད། འདི་པགས་པ་དང་ག་ལ་དགོས་རེད། ང་ཚོའི་སྐྱི་པགས་དེའི་བར་ལ་ཡོད་པ་གི་ཚུལ་ལུས་ནང་ལ་རྒྱབ་བཞག་གི་ཡོད་ར། ཡིན་ན་སོར་སྐོར་གྱི་ཡོང་དེ་ཚུལ་ལུས་འདྲེ་ཡ་དེ་ཉུང་རུ་བཏང་ཡ་ལ་དཔེ་ཡག་པོ་ཡོད་རེད། ཁ་ཤས་ལ་འདི་བྱས་ན་རེད། ཁབ་བརྒྱབ་ཚར་བའི་གཞུག་གུ་ལ་ནམ་རྒྱུན་ཡིན་ཚིག་གི་དེའི་བར་དུ་བར་དུ་ཁ་ལག་མང་པོ་ཟ་སྙིང་བྲོ་གི་ཡོད། ཁབ་བརྒྱབ་པའི་ཚུལ་གཞུག་གུ་ལ་དེའི་བར་དུ་གི་ཁ་ལག་ཅིག་ཙག་གི་ཙི་ག་ཟ་ཡ་དེ་ཁྱོན་ནས་ཟ་སྙིང་མ་བྲོ་བ་ཆགས་སོང་། དེ་བཞིན་དུ་དཔེ་ཡག་པོ་མ་རེད། སྐམ་གི་འདུག་ཁོ་ཚོས་དེ་འགྲེལ་བཤད་རྒྱག་གི་འདུག་ཨ། དེ་བཞིན་འདི་མཉམ་དུ་བཤད་སོང་། ད་འགྲིག་སོང་ཨ། ད་སོང་ན་ཀི་ལོ་ཆག་ཡིན་ན་ཀི་ལོ་ལྔ་མ་རེ་ཆག་ཡོད། ཀི་ལོ་ལྔ་ཆག་ཡོད་རེད། ཡ་ཡ། དེ་ནི་ད་འགྲིག་སོང་ཡ། དེ་འདི་ལ་ད་དེ་རིགས་དུ་མ་ར་ལུག་ཡོང་དུས་རང་བཞིན་གྱི་འདི་གང་ག་མ་ར་ལུག་ཡོང་གི་ཡོད། དེ་བཞིན་དུ་ད་རང་བྱས་ནས་འདི་སྐྲ་མཚམས་ཀྱི་སྲང་ཁ་ཤས་བཅད། འདི་ནས་ཡར་ར་བཙལ། འདི་ནས་ཡར་ར་བཙལ། དེ་ཟིག་ག་ད་རང་བྱས་ནས་ང་ཚོས་ཚོན་གཉིས་འདྲ་བོ་དང་གཅིག་དང་ ཚོན་གཉིས་ཡར་མར་བཏང་བྱས་ན་སྐད་ཆེ་བ་ཡོད་མ་རེད། འདི་བྱས་ནས་ཤར་རྒྱག་ཡར་བཏང་ནས་ར་དེ་ནས་ཟུར་སྐོར་གཅིག་འདི་ནས་ཡར་ཁ་ཤས་ཟིག་ཡར་བཙུགས། དེ་ནས་འདི་ནས་ཟུར་ནས་འདི་ལྟ་གི་ལྟ་གི་བྱས་ན་ད་ག་རང་འགྲིག་གི་རེད། འདི་པགས་པ་ལ་བལྟས་ནས་པགས་པ་འདི་ནས་ག་བ་འདི་ནས་འཐེན་ན་ཤུགས་གདོང་པ་གི་པགས་པ་ཡར་ཤུགས་ཆེན་པོ་འཐེན་གི་ཡོད་ན་ད་ག་རང་ཕར་བཙགས་ནས་འདི་བྱས་ན་འགྲིག་གི་རེད། དེ་བྱས་ན་ག་རེ་བྱས་ཡོང་གི་རེད། དེའི་རྩ་གི་རྩ་དཀར་དང་དེ་རིགས་ལ་ཕོག་ཐུག་བྱས་ནས་ར་གི་དེའི་རྩ་དེ་དཔེ་གྲུང་པོ་བཟོ་བཞག་གི་རེད། གྲུང་པོ་དང་དམ་པོ་བཟོ་བཞག་གི་རེད། དམ་པོ་བཟོ་བཞག་དུས་རང་བཞིན་གྱི་མར་ལུག་ཡས་དེ་བཀག་ཡོང་གི་རེད། སྔོན་འགོག་བྱེད་ཐུབ་གི་རེད། དེ་འབད་བྱེད་དེ་ནས་དེ་མ་ཡིན་པའི་འདི་གལ་ཆེ་ཤོས་འདི་འདི་བྱས་ནས་ར་གི་ལས་སྲིན་པ་དེ་སྲིན་པ་དེ་ནད་པ་སོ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 ་མ་གཏོགས་གཞན་པ་སུ་གཅིག་ག་བེད་སྤྱོད་བཏང་ཆོག་མ་རེད། ད་དང་པོའི་སྡེ་ཚན་ང་ཚོས་འདི་འདི་ལ་འཕེན་ཡག་གི་ག་ལ་གི་རུ་གདོང་པ་གི་པགས་པ་དེ་ལ་ཡར་འཐེན་ཡག་གི་དོན་དག་འདི་ཐོད་པ་ལ་གཉེར་མ་དེ་འདྲའི་ཤུགས་ཆེན་པོ་ཡོད་ན་འདི་ལ་ཡག་པོ་འདུག་ཨ། ད་འདི་ཁུ་ཚུར་དེར་མར་བླུགས་བསྡད་ཡོད་ན་འདི་ཡག་པོ་འདུག་ཨ། ད་ག་རང་བྱས་ནས་ཁོ་ཡར་ལྟ་གི་ལྟ་གི་ལྟ་གི་བྱས་ནས་ད་ག་རང་བྱས་ན་འགྲིག་གི་རེད། ད་ང་ཚོས་ཁོང་ལ་ད་ག་རང་བྱས་ཁོང་འདི་ལས་གཅིག་བརྒྱབ་ཡོད། ཁུ་ཚུར་དེ་ལ་མར་ནས་ཡར་འདོག་ཡག་གི་དོན་དག་འདི་ད་ག་རང་བྱས་ནས་ཉར་ཚགས་མ་གཏོང་དགོས་མ་རེད། ཉར་ཚགས་བྱེད་ཀྱི་ཡོད་ར། ཉར་ཚགས་བྱས་ནས་པགས་པ་འོག་ནས་ཡར་རྒྱབ་རེད། ད་ཡར་གང་ག་འགྲོ་ནས་འགྲིག་གི་སྐད་ཅིག་མ་རེད། དེ་གཅིག་བྱས། དེ་ནས་ད་ག་རང་བྱས་ནས་འདི་ལྟ་གི་ལྟ་གི་བྱས་ནས་ཡོད་ར། འདི་གང་ག་ལ་འདི་བྱས་ནས་བཙུགས་ན་འགྲིག་གི་རེད། ཐུང་ཐུང་དུ་བཙུགས་ན་འགྲིག་གི་འདུག་ཨང་། ད་ག་རང་བྱས། དེ་ནས་དེ་ཆེ་ཤོས་ང་ཚོས་འདི་གདོང་གྲིབ་ག་ལ་གོ་རེད། གདོང་གྲིབ་ལ། གདོང་གྲིབ་ལ་ཡིན་ཚེ་ང་ཚོས་འདི་ཡིན་པ་ཁ་སང་ང་ཚོས་འདི་མཁྲིས་སྲང་14་དེ་བརྒྱབ་ཚར་ཡིན་པ། མཁྲིས་སྲང་14་འདི་ནས་ཕར་འགྲོ་ཡ་གཅིག་འདི་ནས་ཕར་འགྲོ་ཡ་གཅིག་འདི་ནས་ཕར་བཙག་ཡ་གཅིག་བཞི་དེ་བཙག་ཚར་ཡིན་པ། ད་ཡང་གཞན་པ་གཅིག་ལ་ག་རེ་ཡོད་ལབ་ན་ང་ཚོ་འདི་རྩ་ཤེས་སྲང་གཉིས་པ་ནི། ཡང་དེ་འདི་གཅིག་རེད། ནམ་རྒྱུན་འཛི་གི་ཕར་ཆེར་གདོང་གྲིབ་དེ་རིགས་ཉིད་ཕར་ཆེར་ལུག་བསྡད་གི་རེད། ལུག་བསྡད་དུས་ད་ལྟ་འདིའི་གྲིབ་འདི་མ་འོ་དུས་ག་ལ་གོ་རེད། དཔེ་རྩ་དམ་པོ་འདུག་ཨ། རྒྱུས་པ་དེ་རིགས་དམ་པོ་འདུག་ཟིམ་བསྡད་གི་འདུག་ཨ། དེ་བཞིན་དུ་ག་རེ་བྱེད་གི་རེད། ཁོ་ཚོས་ཕྱོགས་གཅིག་དེ་འདི་གཅིག་རེད། འདི་རྩ་ཤེས་སྲང་གཉིས་པ་ནི་འདི་རླུང་སྲང་20་བར་དུ། དེ་ནས་རྩ་ཤེས་ཡང་ཁབ་གཅིག་ད་ག་རང་བྱས་ནས་འདི་ནས་མར་ཕོ་སྲང་བཞི་པ་བར་དུ། དེ་ནས་ཡང་ཁབ་གཅིག་འདི་བྱས་ནས་ཕོ་སྲང་དྲུག་པ་བར་དུ། དེ་བྱས་ནས་འདི་ང་ཚོ་མཁུར་རུས་གི་རུས་པ་གི་འོག་ནས་མར་བཙག་གི་རེད། དེ་བཞིན་དུ་ཕལ་ཆེར་འདི་ཟེར་རེད། ང་ཚོ་གདོང་གྲིབ་དེ་རིགས་ཡོད་མཁན་རིགས་ཡོད་ར། དེ་བཞིན་དུ་ཕལ་ཆེར་མར་ལུག་བསྡད་དུས་དེ་ནས་འདི་འགྲོ་དགོས་ས་རེད། ད་ལྟ་འགྲོ་གི་མི་འདུག་འདི་དཔེ་དམ་པོ་བྱས་བསྡད་ཡོད་ར། རྒྱུས་པ་ལ་དཔེ་འདི་བྱེད་ཀྱི་འདུག་ཁབ་མཁྲེགས་པོ་ཆགས་བསྡད། དེ་ནས་ད་ཕོ་སྲང་བཞི་པ་ནི། བཞི་པ་ནི་ག་བ་ནས་བཙག་དགོས་རེད། དྲུག་པ། དྲུག་པ་ད་ག་རང་བྱས། དེ་བྱས་ན་གལ་ཆེ་ཤོས་སོར་སྐོར་བྱས་ན་ཨོ་ཟི་དྲག་གི་རེད། ནམ་རྒྱུན་ཚིག་ཤུགས་ཆེན་པོ་དེ་རྒྱུ་མ་རེད། ད་ག་རང་བྱས། ད་རེས་ཁོང་གི་གདོང་པ་གི་གཉེར་མ་གང་གི་ཡལ་འགྲོ་རེད། ལོ་10་ཐམ་པ་ཡོད་ནས་འགྲོ་ཡ་རེད། ག་རེ། ཕོ་སྲང་དྲུག་པ། ཕོ་སྲང་དྲུག་པ་དང་བཞི་པ་གཉིས་ཀ་ཕན་ཚུན་བཙག་ཡ། དེ་གཅིག་དེ་ནས་དེ་མ་ཚད་ཀྱི་དེ་ནས་དེ་མཉམ་དུ་འདི་བྱས་ན་འགྲིག་གི་རེད། མདུན་སྲང་24་ནས་ཡང་འདི་བྱས་ནས་ཕར་བཙག་ན་འགྲིག་གི་ཡོད་རེད། ཕར་བཙག་ན་འགྲིག་གི་ཡོད་རེད། དེ་ནས་དེ་ནང་བཞིན་གྱི་འདི་ནས་ཡར་ཕོ་སྲང་བཞི་པ་ནས་ཡང་ཡར་འདི་རླུང་སྲང་20་ལ་བཙག་ན་འགྲིག་གི་ཡོད་རེད། ཡང་སྒང་སྲང་དང་པོ་ཕྱོགས་ལ་བཙག་ན་འགྲིག་གི་ཡོད་རེད། དེ་ཁབ་རིང་པོ་འགྲོ་ན་འགྲིག་གི་ཡོད་རེད། ད་ཁོ་ཚོ་ཁ་ཤས་ཀྱིས་ག་རེ་བྱེད་ཀྱི་རེད། བྱེད་ཀྱི་རེད། ཕོ་སྲང་བཞི་པ་ནས་ཕར་བཙག་ཕོ་སྲང་བཞི་པ་ནས་བཙག་ནས་ར་ཁབ་ཀྱི་ཁབ་རིང་པོ་ཡིན་པས་ལ། ད་འདི་ནས་ཕར་བཙག་ནས་འདི་ལས་ཚར་དུས་དེ་ནས་འདི་བྱས་ནས་ར་ཁབ་ཁོ་རང་གི་ཡོད་ར། རྩེ་དེ་འདི་བྱས་ནས་བཀུག་ནས་ར། བཀུག་ནས་ར་འདི་བྱས་ནས་བཀུག་ཡར་སྤྲད་བཞག་གི་རེད། དེ་ནས་འདི་ནས་ཤུགས་རྒྱག་ཡོང་དུས་རང་བཞིན་གྱིས་ཡར་འགྲོ་གི་རེད། ཁབ་གཅིག་འདི་ནས་ཡར་བྱས་ནས་འདི་སུ་ཡར་གི་འགྲོ་ཉེན་དེ་འདྲ་ཡོད་ལབ་གི་རེད། ཁོ་ཚོས་དམིགས་བསལ་གྱི་མིག་སྟོན་བྱེད་ཀྱི་འདུག་ཨ། འོ་དེ་འདྲ་བྱས་ན་འགྲིག་གི་རེད། གཞན་པ་ད་ག་རང་བྱས་ན་ང་ཚོ་འདི་ནས་ཕར་ག་ལ་གོ་རུ་འདི་ནས་ཕར་བཙག་ན་འདི་ཟབ་སྲང་23་ནས་ཕར་བཙག་ན་འགྲིག་གི་ཡོད་རེད། སྒང་སྲང་གཉིས་པ་ནས་ཚུར་འདི་རྩ་ཤེས་སྲང་ག་ཚོད་རེད། གསུམ་པ་རེད། བཞི་པ་རེད། འདི་གསུམ་པ། དེ་ནས་ཚུར་འདི་ཤར་རྒྱག་བཙག་ན་འགྲིག་གི་ཡོད་རེད། གང་ལྟར་འདི་གཉིས་བཙག་ཡ་དེ་དཔེ་མང་ཆེ་མང་པོ་བེད་སྤྱོད་གཏོང་གི་རེད། འདི་གཉིས་ཀ་བཙག་ཡ་དེ། ད་ཉ་གི་སྐེད་པ་ལ་ར་ཉ་སྐེ་ལ་བཙག་ཡ་དེ་དཔེ་མང་པོ་བྱེད་ཀྱི་རེད། དེ་ནས་ད་ག་རང་བྱས་ན་ཕོ་སྲང་གཉིས་པ་ད་ག་རང་འགྲིག་གི་རེད། ཕོ་སྲང་གཉིས་པ་འདི་ནས་མར་བྱས། འདི་ནས་མར་ཕོ་སྲང་བཞི་པ་སུ་ལ་བཙག་ན་འགྲིག་གི་རེད། དེ་བྱས་ནས་ཡར་མར་དེ་ནང་བཞིན་གྱི་འདི་ང་ཚོས་འདི་རྒྱུ་སྲང་18་ནས། 18་ནས་ཕར་འདི་བྱས་ནས་བཙག་ན་འགྲིག་གི་རེད། ཕར་དེ་ ད་གང་ལྟར་འདིའི་རིགས་དེ་ཆ་ཚང་དུ་འགྲོ་དགོས། ད་ང་ཚོ་དེ་པགས་པ་འོག་ནས་ཕར་བསྙལ་ནས་བཙགས་ན་འགྲིག་གི་རེད། དེ་འབའ་ཅི་དེ་མ་ཡིན་པའི་གཞན་པ། པད་ཁོག་གི་གཉེར་མ་ད་ག་རང་རེད། པད་མོ་གི་གཉེར་མ་ད་ག་རང་འདི་ཡག་ཤོས་རེད། འདི་རེད། འདི་གཉིས་ཀ་མཁྲིས་སྲང་14། དང་བཅས། ཡང་ང་ཚོ་གྲིབ་སྐྱོན་ཕོག་ནས་པད་ཁོག་གི་གཉེར་མ་ཁྱོན་ནས་མེད་པ་ཆགས་སོང་ན། ཡང་འདི་གཉེར་མ་ཡོང་ཡ་ལ་དེ་ཡག་ཤོས་རེད། རྒྱུ་མཚན་ག་རེ་རེད། ཁོ་འདི་ཅི་ཡོང་དུས་རང་བཞིན་གྱི་འདི་ཤ་སྒྲོམ་དང་རྒྱུས་པ་དེར་དཔེ་དམ་པོ་བཟོ་ཡོང་དུས་རང་བཞིན་གྱི་ཁོ་རང་གི་བྱེད་ལས་དེ་བསྐྱར་གསོ་ཐེབས་ནས་ར་གི་དེ་ནས་ཁོ་རང་གི་འདི་ལས་ཀ་དེ་ཅི་ཡོང་གི་ཡོད་ར། དེ་ཅི་དེ་ནས་གཞན་པ། དེ་ནས་དེ་དང་མཉམ་དུ་མཚམས་འདི་རླུང་སྲང་བཞི་བ་མཉམ་དུ་བེད་སྤྱོད་བཏང་ན་ཡག་པོ་ཡོད་རེད། ད་ང་ཚོའི་དཔེ་ཆ་གི་མདུན་སྲང་17་མང་ཆེ་བ་དེ་ད་ག་རང་བྱས་ནས་ང་ཚོ་འདི་གཅིག་རེད། ང་ནམ་རྒྱུན་ཚིག་གི་ཁོ་ཚོ་དེ་ནས་དུག་ལོག་ཕི་ཡ་དེ་རེད་ཚེ་བོ་གཅིག་གི་འདུག་དེ་བཞིན་དུ་ང་ཚོའི་འདི་ཀ་ལ་གུ་རུ་ཚེ་ར་ནི་ཁོང་བ་དེ་ནས་ཚེ་འཐེན་དེ་ནས་མར་བརྩིགས་ནས་ང་ཚོ་འདི་གཅིག་ནས་བཙགས་བཞག་གི་ཡོད་རེད། ཐུར་དུ། འདི་གཅིག་ནས་ཐུར་དུ་བཙགས་གི་ཡོད་རེད། དེ་ནས་ཡང་གལ་ཏེ་ཡང་གཅིག་གི་སྙིང་དང་དེ་འདྲ་ཡིན་ན་གཡོན་དུ་བཙགས་ན་འགྲིག་གི་ཡོད་རེད། གཡོན་གྱི་ཁ་ཕྱོགས་ནས་རེད། དེ་ནས་ཁ་སང་ཡང་ང་ཚོ་འདི་བྱུང་སོང་ཨ། ནུ་མ་ལ་དམིགས་བསལ་ཟིན་ཕན་གི་རེད་ལ་ཡིན་པ། ཕོ་སྲང་18། མདུན་སྲང་17། བསམ་སྲང་ལྔ་བ་ཡིན་པ། བསམ་སྲང་ལྔ་བ། ཕོ་སྲང་18། མདུན་སྲང་17། དེའི་རིགས་དེ་དཔེ་ཡག་པོ་ཕན་གི་རེད། ཡིན་ནའི་མདུན་སྲང་17་ལ་རྒྱབ་དུས་ཡིན་གཅིག་མིན་གཅིག་ཁབ་དང་པོ་དེ་ནུ་མ་ཕྱོགས་ལ་ནུ་མ་ག་བ་སྐྱོན་ཡོད་ན་ད་ག་རང་བྱས་ནས་ཕར་བསགས། དེ་ནས་ཁབ་བཏོན་ཚར་བའི་གཞུག་ལ་དེ་ནས་ཏོག་ཙམ་འདི་བྱས་ནས་ར་གི་དང་པོ་མེ་ཡོམ་གཅིག་བརྒྱབ། མེ་ཡོམ་ནས་ད་འཇིག་བཏང་ས་འཐེན་ཡ་དེ་ཡག་ག་འདུག་ཨ། ནང་མཐོང་ཡ་དེ་དེ་ཡག་ཤོས་རེད། དེ་བྱས་ནས་འདི་བྱས་ནས་མེ་ཡོམ་ཆུང་ཆུང་ཞིག་བརྒྱབ། ཏོག་ཙམ་དམར་མདངས་འདྲ་བོ་ཏོག་ཙམ་ཆགས་སོང་ན་དེ་ནས་བཏོན་ནས་དེ་ནས་ད་ག་རང་ང་ཚོ་ནམ་རྒྱུན་ཅིག་གི་སྐྱི་ཉལ་བརྟག་དཔྱད་བྱེད་ཡ་གི་ཁབ་དེ་འདིར་བྱས་ནས་ཁ་ཤས་མགྱོགས་པོ་མགྱོགས་པོ་བྱས། གལ་ཆེ་ཤོས་པགས་པ་དང་པོ་གཙང་མ་ཡག་པོ་བཟོ། དེ་ནས་འདི་བྱས་ནས་ཁབ་ཐུག་བཙགས། ཁ་ཤས་བཙགས། དེ་ནས་ཡང་བསྐྱར་མེ་ཡོམ་གཅིག་བརྒྱབ་བཞག་ན་དེ་ནས་དཔེ་ཡག་པོ་ཐོན་གི་རེད། ད་ག་རང་བྱས། དེ་ནས་དེ་མ་ཡིན་པའི་གཞན་པ། ད་ལྟ་ནང་བཞིན་གྱི་ཕོ་བ་དང་དེ་རིགས་ལ་བཙག་ཡ་ད་ག་རང་རེད། འདི་ད་ང་ཚོ་དཔེ་བཞག་ན་གི་འདི་མདུན་དཀྱིལ་སྲང་12་ལ་རྒྱབ་ཀ་ཡིན་ན་ད་འདི་འདྲ་བོ་ར། འདི་ད་ག་རང་ཅི་མ་རེད་བཙགས། བཙགས་ནས་ར་གི་མི་གི་དེ་ཚོར་བ་ལས་ཚར་བའི་གཞུག་གི་དེ་ནས་འགྲིག་གི་ཡོད་རེད། གལ་ཆེ་ཤོས་དེ་འདི་ག་ལ་ང་ཚོ་ཕོ་བ་ལ་སོགས་པ་གི་དེ་རིགས་ཕུང་གྲུབ་ལ་ནང་གི་དོན་སྣོད་ལ་མ་བཙགས་ན་ཡག་པོ་ཡོད་རེད་ལབ་གི་རེད། དེ་བཞིན་དུ་སྤྱིར་བཏང་ཅན་ང་ཁ་སང་ཞུས་ཡིན་པ་དེ་ནི་ཁ་ཤས་ཀྱིས་དཔེ་དེ་རིང་ཧ་ར་ཤུགས་ཆེན་པོ་བཙག་ཡ་བཟོས་རེད། སྔོན་མ་ཀོ་རི་ཡ་གི་མི་གཅིག་ལས་རེད། ཡང་ང་ཚོས་མི་ཚེ་ང་ནི་དང་ལེན་མ་བྱས་བྱས་དེ་ཡི་ག་འདྲ་ཡག་པོ་ཆགས་ཀྱི་མེད་ཧ་གོ་མ་རེད་ལབ། དེ་ནི་ཡ་ཅི་མ་སོང་ཨ། དེ་ནི་ཁོ་རང་ང་ནི་ཁང་པ་ནང་ལ་བསྡད། ང་ཕ་གི་ལས་ཤག་ཕ་གི་ཕ་ཕྱོགས་རྒྱབ་ལོགས་ལ་ཡོད་རེད། དེ་ནང་ལ་བསྡད། དེ་ནི་ཁོ་རང་གི་སྨན་བཅོས་བྱས་ཡ་རེད། དེ་དུས་ག་རེ་བྱེད་ཀྱི་ལབ་ན་དེ་ནི་འདི་བྱས་འདི་ལྟེ་བ་གི་འོག་གི་མདུན་སྲང་དྲུག་པ་གི་ཚབ་དེ་ཡིན་ས་རེད། གྲོད་ཁོག་དེ་སྟོང་པ་ཡིན་དུས། དེ་ནས་ཡོང་། དེ་ནས་རྐང་པ་གཉིས་ཀ་ཡར་ལྡོག་དེ་ནས་འདི་བྱས་ན་ཕར་མནན་ནར། འདི་མནན་ནར་ར་གི་འདི་ཕ་གིའི་རྒྱབ། འདི་ང་ཚོའི་སྒལ་ཚིགས་ཀྱི་མདུན་དེ་ཅིག་གི་རྡོག་རྡོག་གི་ང་ཚོས་ཕར་མནན་ཡོང་དུས་མཚམས་མཚམས་མ་ཧ་གོ་གི་འདུག་ཕ་གི་ལ་རྡོག་རྡོག་ཡོད་པ་ནང་བཞིན་དཔེ་ན་ཚ་བཏང་ནས་བཟོ་ཡ་རེད། གྲང་བ་གི་གཞི་རེད། འདི་བྱས་ནས་དེ་ནས་འདི་ནས་ཕར་ཁབ་རིང་པོ་ཟིག་བཙུགས་ནས་ཁབ་བཙུགས་ནས་ཁབ་ཀྱི་ནང་ལ་སྨན་ཁུ་ཡོད་རེད། སྨན་ཁུ་དེ་ཁོ་རང་གི་ག་ལ་གོ་རུ་ང་ཚོ་གླ་རྩི་དང་དོམ་མཁྲིས་དང་འགག་དབང་ལ་སོགས་པ་གི་བཟོ་རྒྱུ་རེད། ཕལ་ཆེར་དེ་ནམ་རྒྱུན་རྒྱུན་ལྡན་གྱི་ཁབ་འདྲ་བོ་ཟིག་ཡོད་ར། ཆུང་ཆུང་ཟིག་འདུག་དེ་ཆ་ཚང་ཕར་རྒྱབ་བཞག་རྒྱབ་ནས་ར་གི་དེ་ནས་ཕྱི་ནས་འདི་ཁབ་ཚུར་འཐེན། དེ་ནས་ཕྱི་ནས་ལོག་གི་རེད། དེ་བཞིན་དུ་འདིར་ནི་ཕར་མནན་བསྡད་ན་ཏན་ཏན་དོན་སྣོད་ཅག་ག་ཡར་མར་འགུལ་སྐྱོད་བཏང་ཡ་མེད་པ་བྱས་ནས་ར་གི་ཁབ་ག་ལ་གོ་རུ་བཙུགས་བཞག་རུང་ར་སྐྱོན་ཡོང་ས་མ་རེད། དེ་འདྲས་ཡོང་གི་འདུག་ཡིན་ན་ང་ཚོས་ད་དེ་ཟེར་ལྟེམ་ཆ་བྱས་ན་དེར་མ་བྱས་ན་ཡག་པོ་ཡོད་ར། དེ་མི་དགོས་བྱས། དེ་ནས་ང་ཁ་སང་ལ་ཡིན་པ། བུད་མེད་མངལ་སྐྲན་ཡོད་མཁན་དེ་འདྲས། མངལ་སྐྲན་ཡོད་མཁན་དེ་འདྲས་ལ་ཡིན་ཚེ་གི་འདིའི་ག་ལ་གོ་རུ་འདི་བྱས་ན་ང་ཚོ་མདུན་སྲང་བཞི་བ། མདུན་སྲང་བཞི་བ་གི་ཁབ་ཐུག་ལ། ད་ག་རང་གལ་ཆེ་ཤོས་ཁོ་རང་གི་ཕ་གིའི་ནང་གི་སྐྲན་དེ་ག་བ་ཡོད་མེད་ཡག་པོ་ལྟ། མདུན་ལ་ཡོད་ན་ཡག་ཤོས་རེད། མདུན་སྲང་བཞི་བ་ནས་ཕར་ཁབ་བཙགས། ཁབ་བཙགས་ནས་ཕ་གིའི་ད་ང་ཚོ་བུ་སྣོད་ཕུག་ནས་ར་ཕ་གིའི་ནང་གི་སྐྲན་ཁོ་རང་སྒང་ལ་བཙུགས་དགོས་ཀྱི་རེད། ཁོ་རང་སྒང་ལ་བཙུགས། གསོར་སྐོར་ཡག་པོ་བྱས། དེ་ནས་གཡོན་གྱི་ཁབ་རེ་རེ་བཙུགས་ནས་ཁབ་གསུམ་བཙུགས་ནས་གསོར་སྐོར་ཡག་པོ་བྱས། དམིགས་བསལ་གྱི་ཅིག་ཟླ་མཚན་མ་ཡོང་གོང་གི་སྔོན་གྱི་ཉི་མ་བཞི་ལྔ་ཟིན་ནས་འགོ་བཙུགས་ན་ཡག་ག་འདུག་དེ་བྱས་ཡོད་དུས་དེ་བྱས་ནས་གསོར་སྐོར་ཡག་བྱས་ནས་ར་འདི་བྱས་ཡོང་དུས་དེ་ནས་ཟླ་མཚན་མཉམ་དུ་ཁྲག་ངན་དང་དེར་མར་མང་པོ་ཐོན་ཡོང་གི་འདུག་ཟེར། དེ་ནས་དེ་ཁོ་དྲག་འགྲོ་གི་འདུག་ལབ་གི་འདུག་དེ་འདྲའི་ཡ་དེ་ཡིན་ས་རེད། དེ་ཡོད་ཁྲག་སྐྲན་འདྲ་བོ་ད་ཡ་རེད། བུ་སྣོད་ཀྱི་ནང་ལ་དེ་ནས་འབྱར་བསྡད་རྒྱུ་ཡིན་ས་རེད། དེའི་རིགས་ལ་ཡག་པོ་ཕན་གི་འདུག་ལབ་གི་འདུག་དེ་ཡིན་པ་བྱས། དེ་ནས་དེ་མ་ཡིན་པའི་གཞན་པ། ད་དེ་མ་ཡིན་པའི་ང་ཚོའི་ག་ལ་གོ་རེད། འདི་དོན་ལྔ་སྣོད་དྲུག་དེ་ཡོད་ར། རྐང་ཁབ་ཀྱི་ཆེད་ལས་མ་ཡིན་དུས་ཤུགས་ཆེན་པོ་རང་བེད་སྤྱོད་གཏོང་གི་ཡོད་རེད། མང་ཆེ་དེ་རྐང་པ་ན་བསྡད་མཁན། པུས་མོ་ན་བསྡད་མཁན། སྐེད་པ་ན་བསྡད་མཁན་དེའི་རིགས་མ་གཏོགས། ད་རྣམ་པ་ཚོ་ཡང་འདི་མ་འོངས་ལ་དེ་རིང་ནས་རྣམ་པ་ཚོས་ཆེད་ལས་བྱས་ན་ཡིན་གཅིག་མིན་གཅིག་དེའི་རིགས་དེ་གང་ཐུབ་ཐུབ་ཀྱི་ང་ཚོའི་དོན་སྣོད་ཀྱི་ན་ཚ་བཅོས་ཡ་ལ། གསང་དེབ་ང་ཚོའི་དེབ་ཀྱི་ནང་མང་པོ་འདུག་དེ་ནི་དེང་སང་འདི་གི་དེབ་དཔེ་མང་པོ་ཡོད་རེད། དམིགས་བསལ་གྱི་ཁ་སང་སླེབས་པའི་དེ་གར་གྱི་དབྱིན་ཇི་གི་དེབ་དེ་ཀི་ལི་ནི་ཀལ་ཨ་ཀུ་པང་ཅར་དེ་དཔེ་ཡག་པོ་ཡོད་རེད། དམིགས་བསལ་གྱི་ལག་ལེན་ནང་ལ་ཁོ་དཔེ་ཡག་པོ་ཡོད་རེད། དྲ་ཐོག་ལ་དཔེ་མང་པོ་ཉོ་ཡ་ཡོད་རེད། དེ་ནི། མའི་གྷི་རེན། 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 མའི་གྷི་རེན་མའི་གྷི་རེན་ལབ་གི་འདུག་རེད། དེ་གཙོ་བོ་དེ་ད་ག་རང་རེད། ང་ཚོ་མགོ་ནད་ཀྱི་འདི་གསང་ཆེ་གི་ཆེ་གལ་ཆེ་ཤོས་ད་ག་རང་བྱས་ནས་ང་ཚོ་ཕོ་གསང་རྒྱས་པ་བྱས། དེ་ནས་གལ་ཆེ་ཤོས་མའི་གྷི་རེན་དང་མཁྲིས་པ་མཉམ་དུ་འདུག་གཡའ་མ་མཉམ་དུ་དེའི་དབྱེ་བ་བྱས་ཏེ་དཔེ་གལ་ཆེན་པོ་བྱས། མཁྲིས་པ་མཉམ་དུ་ཡོད་ན་མཁྲིས་པ་གི་གསང་དང་མཉམ་དུ་བརྡུང་བ་བྱས། དེ་གཡའ་མ་ཡོད་ན་གཡའ་མ་གི་གསང་དེ་རིགས་མཉམ་དུ་སྤྲད་ནས་བཏང་ཡ་དེ་གལ་ཆེ་ཤོས་རེད། ད་གང་མགོ་ན་ཡ་གི་གསང་གཙོ་བོ་དེ་ད་ག་རང་རེད། ང་ཚོ་ཕོ་གསང་འདི་བྱས། ཕོ་གསང་བརྒྱད་པ་བྱས། མཁྲིས་གསང་20། རླུང་གསང་བཞི་བ། དེ་ནས་ད་དེ་མ་ཡིན་པའི་རྩ་རྒྱུ་ས་ག་བ་འགྲོ་གི་འདུག་ཁ་སང་ང་ཚོ་འདི་ལ་ཡིན་པ། མདུན་ན་གི་འདུག་ན་ཕོ་བ་གི་གསང་ཕོ་གསང་44་དེ་འདྲའི་རྒྱབ་སི། དེ་ནས་ཟུར་ན་གི་འདུག་ན་མཁྲིས་གསང་། མཁྲིས་གསང་41་དང་34་དེའི་རིགས་དེ་རྒྱབ་ན་འགྲིག་གི་ཡོད་རེད། དེ་ནས་དེ་ནང་བཞིན་ང་ཚོ་སྤྱི་གཙུག་ན་གི་འདུག་ན་དེའི་མཉམ་དུ་ཡིན་གྱི་ང་ཚོ་མཆིན་གསང་གསུམ་པ་ལ་སོགས་པ་མཆིན་རྩ་གི་གསང་རྒྱག་ཡ་བྱས། ཕལ་ཆེར་དེ་ནི་གལ་ཆེ་ཤོས་དེ་ནད་མུག་དེ་གལ་ཆེན་པོ་རེད། ནད་མུག་དེ་ཡང་དཔེ་གལ་ཆེན་པོ་རེད། དེ་བཞིན་ནི་རྩ་ཡ་དེ་གལ་ཆེན་པོ་རེད། སོ་དྲུག་དེ་མང་ཆེ་དེ་ང་ཚོའི་སྐད་ལ་གུ་རུ་གོ་ཕུང་རོ་དབང་རྩ། ཕུང་རོ་དབང་རྩ་གི་རྩ་ལམ་རྒྱབ་ལོགས་དེ་ན་གི་ན་ད་ག་རང་བཙགས་ན་དཔེ་ཡག་ཤོས་རེད། གལ་ཆེ་ཤོས་རེད། ཕུང་རོ་དབང་རྩ་ཡིན་འགྲོ་རེད། འདི་ཟུར་ནས་ཕར་འགྲོ་གི་འདུག་ན་གལ་ཆེ་ཤོས་ད་ག་རང་མཁྲིས་གསང་30། མཁྲིས་གསང་31། 34་དེ་རིགས་དེ་རྒྱབ་དགོས་གི་རེད། དེ་ནས་ཏག་ཏག་སྐེད་པ་ནས་ང་ཚོ་རྒྱལ་ཡིན་གྱི་མིན་གྱི་པུས་མོ་འོག་འདི་སྒང་གསང་40་དེ་དཔེ་གལ་ཆེན་པོ་རེད། སྒང་གསང་40་གལ་ཆེན་པོ་ཡིན་མ་ཚད་དེར་ནི་དམིགས་བསལ་གྱི་ཡང་ཅིག་སྐེད་པ་འཆུས་ནས་ར་གི་ཚ་བ་དང་འབར་ཡ་ལ་སོགས་པ་གི་དེ་འདྲའི་གི་རྐྱེན་གྱིས་ན་ཚ་ཤུགས་ཆེན་པོ་ཛ་དྲག་ཡོད་ན་ཡིན་གྱི་མིན་གྱི་དེ་ལ་ཁྲག་བཙག་དགོས་ཡོད་རེད། ཁབ་བཙག་ཁབ་བཙག་མ་ཚད་ཀྱི་དེར་ནི་མེ་ཡུམ་བརྒྱབ་ནས་ར་གི་ཁྲག་ཡིན་གྱི་མིན་གྱི་བཙག་དགོས་ཡོད་རེད། དེ་ཡག་པོ་ཕན་གི་རེད། མ་ཡིན་པའི་གཞན་པ་འདུག་གི། དཔུང་པ་དེ་རེད་ན་དམིགས་བསལ་གྱི་དཔུང་པ་གི་འདི་རྒྱབ་ལོགས་དེ་རེད་ན་ང་ཚོ་འདི་ཡོད། རྒྱུ་གསང་གསུམ་པ་དང་རྒྱབ་དགོས། དེ་ནས་ཕལ་ཆེར་བསམ་གསང་གསུམ་པ་དེ་ཤུགས་ཆེན་པོ་རྒྱབ་དགོས་རེད། ཡིན་ན་ཡང་ཁོ་རང་ག་བ་ན་གི་དེ་དེའི་གནས་ལ་རྒྱབ་ཡ་གལ་ཆེ་ཤོས་རེད། དེ་ནང་བཞིན་གྱི་ང་ཁ་སང་ཞུས་ཡིན་པ། ང་ཚོ་ག་དུས་ཡིན་ན་སྟོད་ཡར་རྒྱང་བསྡད་ཡ་དང་ཅིག་མགོ་ལྟག་ན་བསྡད་ཡ་དེ་རིགས་ཡོངས་རྫོགས་ལ་ཡིན་ཚེ་ང་ཚོ་རྒྱབ་སྐྱེར་གསང་14། རྒྱབ་སྐྱེར་གསང་14་ལ་ཡིན་ཚེ་གི་ཁབ་བཙག་ཁབ་བཙག་མ་ཚད་ཀྱི་ཁྲག་བཙག་ཡ་དཔེ་གལ་ཆེན་པོ་རེད། ཟངས་བུམ་རྒྱག་ཡ་དེ། ང་ཚོ་མང་ཆེ་ད་རང་ཅིག་གི་འདི་སྟོད་ཀྱི་ཡར་ཤུགས་ཆེན་པོ་རྒྱང་ནས་འདི་བྱས་ན་འདི་ཡུལ་དུ་ག་དུས་ཡིན་ན་དང་པོ་འདི་རྒྱབ་སྐྱེར་གསང་14་ལ་ད་རང་བྱས་ནས་མེ་ཡུམ་བརྒྱབ་ནས་ཁྲག་དེ་ཚོ་བཙག་དེ་ནས་ཡར་མར་གཞན་པ་ཚོ་ལ་བཙག་གི་ཡོད། དེ་ཡང་གལ་ཆེན་པོ་ཡིན་པ་བྱས། ད་རང་འདྲེ་ཅིག་ར་ཡིན་པ་གི་མི་དགའ། དེ་ནས་ཡང་ང་ཚོ་མཚམས་མཚམས་འདི་ཅིག་ར་གཟུགས་པོ་ལ་ཁབ་བརྒྱབ་ཚར་རེས་གཞུག་གུ་ལ་ཡང་གི་ཁབ་ཀྱི་རྩེ་དེ་ཡར་མར་གཅོག་དགོས་ཡོད་ན། ད་རང་ཨོ་ད་གང་དེ་པགས་པ་འོག་ལ་སླེབས་ཚར་སོང་ཨ། དེ་བྱས་དུས་གང་ལྟར་འདི་བྱས་ནས་མར་འཐེན་གི་འཐེན་གི་པགས་པ་འོག་ཟེར་འཐེན། པགས་པ་འོག་ལ་ཁབ་སླེབས་ཚར་བའི་གཞུག་གུ་ཤེས་ནས་ཡར་མར་བསྐོར་ན་འགྲིག་གི་རེད། ད་ལྟ་ང་ཚོ་འདི་ཁབ་ཐུག་ག་བཙག་ཡིན་པ། དེ་ནས་ཡར་འདི་པགས་པ་འོག་ལ་སླེབས་ཚར་བའི་གཞུག་གུ་དེ་ནས་ཁབ་ཀྱི་རྩེ་དེ་མར་བཙག་ཡང་མར་བཙག་ན་འགྲིག་གི་རེད། ཡང་ཁོ་མར་འགྲོ་གི་རེད། དེ་ནས་དེ་ནང་བཞིན་གྱི་ཡང་པགས་པ་འོག་ལ་སླེབས་བཅུག་པགས་པ་འོག་ལ་སླེབས་ཚར་བའི་གཞུག་གུ་ལ་ཁབ་ཀྱི་རྩེ་དེ་ཡར་བཀུག་ནས་རེད། འདི་བྱས་ནས་ཡར་བཙག་བཞག་ན་འགྲིག་གི་རེད། བྱས་ནས་ཁབ་ཀྱི་རྩེ་དེ་ཁབ་ཀྱི་རྩེ་ཡར་མར་འགྱུར་བ་གཏང་དགོས་ན་ཡིན་གཅིག་མིན་གཅིག་དེ་གཅིག་དགོས་རེད། ཡང་མཚམས་མཚམས་ང་ཚོ་འདི་གཅིག་གི་རེད། ཁབ་བརྒྱབ་ཁབ་བརྒྱབ་ཚར་བའི་གཞུག་གུ་ལ་ཁྱོན་ནས་ཚོར་བ་མ་སླེབས་པ་ཟེར་བ་རེད། ཚོར་བ་མ་སླེབས་དུས་ད་ག་རང་བྱས་ནས་ཡར་ཁབ་པགས་པའི་འོག་ཟེར་འཐེན། པགས་པའི་འོག་འཐེན་ནས་དེ་ཡར་མར་བཙག་ནས་ཡང་མར་བཙག་ན་ཡང་བསྐྱར་ཚོར་བ་སླེབས་ཡ་དང་ཁྱད་པར་འགྲོ་གི་རེད། འུ་ས། འུ་ས་དེ་ནི་དེ་ཡན་དེ་ད་ག་རང་རེད། དེ་འཕྲལ་ལ་དགོས་ཡ་ང་ཚོ་འདི་རྒྱབ་སྐྱེར་གསང་14་གི་ཡན་དུ་ཚུན་ཆད་ཀ་ལ། དེ་དབུགས་འཚང་ཡ་དང་དེ་རིགས་ཡོད་ར། དེ་ལ་ང་ཁ་སང་ལབ་ཡིན་པ། རླུང་སྤོས་དེ་རིགས་ཡག་ཤོས་རེད། རླུང་སྤོས་དང་དེ་ཡིན་ཏེ། སྤྱིར་བཏང་འདི་གི་བོད་ལ་ཡིན་ཙི་གི་ཡང་སྐད་གྲགས་ཡོད་རེད། ང་ཚོ་འདི་སོ་ལོ་དམར་པོ། སོ་ལོ་དམར་པོ་གི་ཁུ་བ་བཟོ་ནི་ར་གི་དེ་རིགས་ནི་གི་ལ་ལ་འཛག་ནི་ར་གི་ཅིག་ལག་དུག་རྒྱབ་དེ་ཡ་དེ་རིགས་ལ་ཡག་པོ་ཕན་གི་རེད་ལབ་གི་ར། སྤྱིར་བཏང་ང་ཚོ་ཡིན་ཙི་གི་འདི་ཅིག་གི་རེད། ག་ལ་གོ་ར་ང་ཚོ་ད་ཉུང་མ་དང་དེ་རིགས་ཆུང་ཆུང་ཡོད་ར། ཆུང་ཆུང་དེ་རིགས་ཆུང་ཆུང་འདི་ནི་བཀོག་དེ་ནི་དཔེ་སྐམ་རྒྱག་གི་རེད། ད་གཞུག་གུ་དེ་རིང་ནས་ལ་གི་སྒང་དེ་རིང་འགྲོ་དུས་ཁོ་མེ་ལ་ཡི་གེ་ནང་ལ་ཁུར་འགྲོ་ནས་ཁ་ལ་མུར་བསྡད་ན་དེ་གས་དཔེ་ཕན་གི་རེད། དེ་རིང་ཅི་ཡང་མིན་ན་དེ་རིང་དྲག་ཡ་དེ་རིང་ཡ་འགྲིག་གི་རེད། ད་སྐད་ཆ་ཡང་རླུང་སྤོས་དེ་ཕལ་ཆེར་ཡག་ཤོས་འདྲ་བོ་རེད་བསམ་འདུག་སྟབས་བདེ་ཤོས། འདི་དེའི་རིགས་ལ་ཡིན་ཙི་གི་དེ་རེད། ད་ང་ཚོ་གཅིན་པ་དེར་ཡག་པོ་ཅིག་བཀག་མ་ཐུབ་ཡ་དང་གཅིན་པ་ཡང་སེ་ཡང་སེ་ཤོར་བསྡད་ཡ་དེའི་རིགས་ལ་ཡིན་ཙི་གི་མར་ཀ་ཚོ་མདུན་གསང་དང་པོ་དེ་ཏན་ཏན་ཕན་གི་རེད་བསམ་གི་འདུག་ཡིན་ན་ཡང་ང་ཚོ་དེ་ལ་འདི་ལབ་གི་རེད། ང་ཚོ་ཐུར་སེལ་རླུང་གྱེན་དུ་ལྡོག་ལབ་གི་རེད། ང་ཚོ་རྒྱུན་དུ་ད་ནམ་རྒྱུན་ང་ཚོ་གསང་སྤྱོད་ལ་འགྲོ་དུས་མར་ཤུགས་རྒྱབ་གི་ར། ནམ་རྒྱུན་འདི་བྱས་ནས་བསྡད་བསྡད་དུས་དེ་ལས་ལྡོག་ཕྱོགས་བྱས་ནས་ར་གི་ང་ཚོ་ཐུར་སེལ་གི་རླུང་དེ་ཁོག་པ་ནང་ནས་ཡར་ཅིག་འཐེན་དགོས་གི་རེད། ཁོག་པ་ནང་ནས་འཐེན། ང་ཚོ་ཆབ་གསང་བཏང་ས་དང་གང་ག་དེ་བཙུམ་ནས་ར་གི་ཤུགས་རྒྱབ་ནས་ར་གི་ཁོག་པ་ནང་ནས་ཡར་འཐེན། ཡར་འཐེན། སེ་ཀན་ཁ་ཤས་དེ་མར་ལྷོད་ཤག་ཡར་འཐེན་མར་ལྷོད་ཤག་ད་ག་རང་བྱས་ནས་འདི་ཡང་དཔེ་ཡག་པོ་ཡོད་རེད། རྒྱུ་མཚན་ང་ཚོས་དེ་གང་ག་ད་ག་རང་ར་ང་རང་ཚོ་གཞུང་གི་ནང་ནས་ད་ག་རང་ཐུར་སེལ་རླུང་གི་བྱ་བ་ཉམས་གི་ཡོད་ར། ཐུར་སེལ་རླུང་གི་ནུས་བྱ་བ་ཉམས་བསྡད་ན་ཁོ་ཞན་པོ་ཡོད་པའི་རྟགས་རེད། ཁོ་རང་གི་ནུས་པ་སྐྱེ་དགོས་ན་ད་ག་རང་བྱས་ནས་ར་དེ་རླུང་སྦྱོང་དང་དེ་འདྲས་བྱས་ནས་ར་གི་ཏན་ཏན་དུ་ཕན་གི་རེད་བསམ་གི་འདུག་དེ་ནས་གལ་ཆེ་ཤོས་དེ་ད་གཅིན་པ་མ་ཚོར་བ་དང་གཅིན་པ་འགག་དེ་ཡོངས་རྫོགས་ལ་ང་ཚོ་ད་ཅི་མཁལ་མ་གི་རྒྱབ་གསང་དེ་དཔེ་གལ་ཆེན་པོ་རེད། སྒང་གསང་23དེ་དཔེ་གལ་ཆེན་པོ་རེད། མཁལ་མ་གི་རྒྱབ་གསང་ད་དུང་དེ་ཟིག་ཤུགས་ཆེ་ཟིག་དགོས་ཀྱི་འདུག་ན། གཡས་གཡོན་གི་དེ་འདི་བྱས་52བྱས། དེ་ནས་རྒྱབ་སྐྱིལ་གསང་གི་གསང་བཞི་བ་བྱས། ད་ལྟ་རྒྱ་དེ་རིགས་དེ་འདི་བེད་སྤྱོད་བཏང་ན་གལ་ཆེན་པོ་རེད་བསམ་གྱི་འདུག་འཕྲོ་བརླག་བཏང་འདུག་རྐང་འཁོར་ལ་དེ་འདྲ་ཉེན་ཁ་ཞིག་གང་ཡོད་མ་རེད། དེ་འདྲ་གང་ཡོད་མ་རེད། ད་བེར་སྨན་འདི་བེར་སྨན་རྒྱག་གི་ཁབ་ཏུ་དཔེ་སྦོམ་པོ་ར། སྦོམ་པོ་ཡིན་དུས་རྐང་ལག་རྐང་ལག་ཚོ་ཕར་བཙག་ཡོང་དུས་འདི་བྱེད་ཀྱི་རེད། བེར་སྨན་རྒྱག་ཡ་དེ་ལ་ཁབ་རིམ་པ་གཉིས་ཡོད་རེད། དང་པོ་ཕར་ནང་སྐྱེ་ཡ་གི་ཁབ་སྦོམ་པོ་ཟིག་རེད། ཁབ་གི་སྦོམ་པོ་ཟིག་གི་ནང་ལ་ཁམས་ཁྲ་གི་ཟིག་བླུགས་ནས་དེ་ནས་ཕར་བཏང་གི་རེད། དེའི་གཞུག་གུ་དེ་བྱས་ནས་ཁབ་ཕ་གི་ནང་སྐྱེ་ཚར་བའི་གཞུག་གུ་དེ་ནས་འདི་བྱེད་གི་རེད། དེ་བྱེད་དུས་ཁབ་དཔེ་སྦོམ་པོ་ཡོད་རེད། དེ་བྱས་ནས་ད་རྩ་ཁྲ་གི་ཆུང་ཆུང་རེད། དེ་བྱས་ནས་སྐྱོན་བྱེད་གི་འདུག་དེ་ག་ཡིན་འགྲོ། ཡིན་ན་ཡང་དེ་ནང་བཞིན་ང་ཚོ་བརྡབ་འཁྲུག་བྱུང་རྒྱུ་དང་། བརྡབ་འཁྲུག་དེ་འདྲ་གི་རྐྱེན་ནས་རུས་པ་ཆག་རྒྱུ་དང་ཤ་སྒྲོམ་ཉམས་དེ་ཡ་དེ་རིགས་དེ་ཡོངས་རྫོགས་ལ་སྐམ་ཁབ་བརྒྱབ་ནས་ཡག་པོ་ཕན་གི་རེད་ལབ་གི་རེད། དེ་ག་རེ་བྱེད་དགོས་རེད། ད་དེ་དེ་སྣ་རིང་པོ་བྱས་ནས་རྒྱུན་རིང་པོ་བྱེད་དགོས་གི་རེད། ད་ལག་པ་དེར་དཔེ་འདི་ཆག་ནས་ར་གི་ཤ་སྒྲོམ་དེར་སྐམ་བསྡད་གི་ན་ད་ག་རང་རྒྱུན་དུ་བརྒྱབ་བསྡད་དགོས་གི་རེད། རྒྱུན་དུ་བརྒྱབ་བསྡད་པ་ཡིན་ན་ཁྲག་གི་འཁོར་རྒྱུག་ཡག་འགྲོ་ནས་ཤ་སྒྲོམ་ཚུར་ར་ནམ་རྒྱུན་ནང་བཞིན་ཆགས་འགྲོ་གི་རེད། དེ་ནས་ཁ་སང་ང་ཚོ་དེ་ཨེམ་ཆི་དེ་འདུག་ཨ། ཨེམ་ཆི་ཁོ་རང་སྔོན་མ་གཞོན་གཞོན་ཡིན་དུས་སློབ་གྲྭ་གི་སྐབས་དུས་ལ་ཁོ་རང་སྤོ་ལོ་རྩེ་མཁན་རེད་འདུག་ཨ། སྤོ་ལོ་རྩེ་ནས་དཔེ་ཐེངས་མ་གཅིག་བརྡབས་ནས་ར་གི་ཁོ་རང་དཔེ་མགོ་སྐྱོབ་ཡག་གི་དོན་དག་འདི་བྱས་ནས་ལག་པ་མགོ་ཡར་སྐྱོབ་འདུག་ཨ། དེ་བྱས་ནས་འདི་མ་བྱས་ནས་འདི་རུས་པ་དུམ་བུ་གསུམ་ཆག་སོང་ཟེར། རུས་པ་དུམ་བུ་གསུམ་ཆག་དེའི་གཞུག་གུ་དེ་ནས་ཁོ་ལ་ཡང་བེར་སྨན་གྱི་སྐད་ཡང་ཕན་གི་མེད་ལབ་སོང་། དེ་ནས་ད་ག་རང་ཁོ་རང་ཚོ་ལ་དེ་རྣམས་འདི་བཅོས་བཅུག་དེའི་གཞུག་གུ་དེ་ཁོ་ག་དུས་ན་ཁོ་རང་གི་དེ་སློབ་ཁྲིད་བྱེད་དུས་དང་དེ་རིང་སྨན་པ་སློབ་ཕྲུག་མང་པོ་ཡོང་གི་ར། དེ་གང་ག་ལ་ཁོ་རང་ཚོ་ཁབ་རྒྱག་བཅུག་གི་ཡོད་ཟེར། ད་འདི་བྱས་ནས་ཅི་ག་མི་དེང་སང་ཁོ་རང་ཕལ་ཆེར་ཁོ་ལོ་80ནང་དེ་བཞིན་དུ་ང་ལ་དཔེ་སྔོན་མ་སྐྱོན་ཆུང་ནས་རུས་པ་ཆག་མེད་རྒྱུ་འདྲ་བོ་ཡིན་ཟེར། དེ་རྒྱུ་མཚན་ག་རེ་ཁོ་དེར་ནས་དེའི་བར་ལ་ཤ་སྒྲོམ་དེར་སྐམ་དེ་བྱས་དུས་ཁོ་དེར་ནས་ཁབ་བཅངས་ནས་དཔེ་ཡག་པོ་ཆགས་སོང་ཟེར། དེ་ནས་དེ་ནང་བཞིན་གྱི་ང་ཚོ་འདི་འདུག་ཤེས་པ། ཡང་དེ་ནས་དཔེ་ཤེས་པ་དེར་སྐམ་པོ་ཆགས་ནས་ར་གི་དཔེ་གཟུགས་པོ་སྐམ་འགྲོ་ཉེན་ཟིག་ཡོང་གི་འདུག་དེའི་རིགས་ལ་ད་ག་རང་བྱས་ནས་ར་ང་ཚོ་སྒལ་ཚིགས་གཡས་གཡོན་གྱི། སྒལ་ཚིགས་གཡས་གཡོན་གྱི་སྒལ་པའི་ཤེད་ཤ་ལ་ཡོད་ར། སྒལ་པའི་ཤེད་ཤ་གི་ནང་ཁབ་གཏིང་རིང་པོ་ཆུ་ནས་མ་བཙུགས་ཡ་ཅིག་རྒྱུ་མཚན་ག་ཁོ་སྐམ་པོ་ཡིན་དུས་དེ་མ་གཏོགས་ཕར་འགྲོ་ས་ཡོད་མ་རེད་ཟེར། དོན་སྣོད་ལ་འཁྱེར་འགྲོ་གི་ར། གཏིང་རིང་པོ་མ་བཙུགས་ཡ་ཅིག་ཁ་མང་བཙུགས། དེ་བྱས་ནས་ཡང་སེ་ཡང་སེ་བཙུགས་བསྡད་ན་དེ་ནི་རང་བཞིན་གྱི་དེའི་རྐྱེན་གྱིས་ནི་ཤ་སྒྲོམ་དེ་ཚུར་སྐྱེས་ནས་གཟུགས་པོ་ཤུགས་ཆེ་རུ་ཡག་རུ་འགྲོ་གི་འདུག་ཟེར་ནོ། ཡང་སྐྱོན་ཤོར་རྐང་པ་ལག་པ་སྐྱོན་ཤོར། དེ་ནི་མ་རེད། སྤྱིར་བཏང་ད་འགྲིག་ཡོད་རེད། ང་ཚོས་ད་ག་རང་ད་ཅི་བཞག་ནང་བཞིན་གཤག་བཅོས་བྱས་ནས་ད་དེའི་རྩ་དེར་མང་པོ་བཅད་ཚར་ཡོད་ར། དེ་རིགས་ལ་ཁབ་བཙག་ཡིན་ན་ཁོ་ཡང་སེ་ཡང་སེ་ཁབ་བརྒྱབ་ནས་ན་རྨ་དེར་གསོ་ཡོང་དགོས་རེད། དེ་མ་ཚད་ང་ཚོས་ཁ་ཤས་ལ་འདིར་གཤག་བཅོས་བྱེད་རྒྱུ་རྨ་རྗེས་ཆེན་པོ་ཡོང་གི་འདུག་དེ་རྨ་རྗེས་ཀྱི་ད་ག་རང་ཡིན་ཡོད་ལ་ཁབ་བཙག་བསྡད་ན་དཔེ་དེ་མགྱོགས་པོ་གསོ་ཡ་དང་རྨ་རྗེས་ཡལ་ཡ་དེ་རིགས་ལ་ཕན་གི་ཡོད་རེད། དེ་མ་ཡིན་པའི་དེ་དཔེ་བྱས་ན་ང་ཚོ་འདི་རྩ་དཀར་ཆུང་ཆུང་ཟེར། རྩ་དཀར་ཆུང་ཆུང་ཟེར་ལ་དཔེ་བཅད་བཞག་པ་འདྲ་བོ། ད་མེ་བཙའ་བརྒྱབ་ནས་ཚིག་སོང་བ་འདྲ་བོ་ཡིན་ན་དེ་ནི་ཏོག་ཙམ་དཀའ་ལས་ཁག་པོ་ཡོང་གི་རེད། དེ་སྐམ་ཁབ་རང་གི་འདྲ་དེ་རིགས་ནི་ཤུགས་ཆེན་པོ་ཅིག་གི་རྩ་ལ་སྐྱོན་བྱས་ནས་བཞག་འགྲོ་ཡ་དེ་རིགས་དེ་ཕལ་ཆེར་ཉུང་ཉུང་རེད། ད་དེ་མ་ཡིན་པ་ཅིག་ང་ཚོས་སྦྱོང་བ་དེ་རིགས་ཤུགས་ཆེན་པོ་འཁྱེར་ན་ད་ཉེན་ཁ་ཚ་བོ་རེད། དེ་བཞིན་དུ་རྒྱུ་མཚན་དེ་ལ་བརྟེན་ནས་སྦྱོང་བ་ལ་ག་དུས་ནས་ཤུགས་ཆེན་པོ་མ་འཁྱེར་ལབ་གི་རེད། སྦྱོང་བ་ལ་དེ་རིགས་ནི་གང་ལྟར་སྦྱོང་བ་སྲུང་སྐྱོབ་བྱེད་ཡ་གི་དོན་དག་གི་དེ་ཡིན་ན་དེའི་ད་སྦྱོང་བ་གི་ཕྱི་ལོགས་ལ་ད་རྩ་རིམ་པ་འདྲ་བོ་ཁ་ཤས་ཡོད་ས་རེད། དེ་བཞིན་དུ་ད་ག་རང་བྱས་ནས་མ་རེད་མ་རེད་ཁབ་བཙུགས་ནས་ར་སྦྱོང་བ་གི་ཕྱི་ལོགས་ཀྱི་པགས་པ་འཁྱེར་ཡོང་དུས་དཔེ་གཟུགས་པོ་ལ་གློག་བརྒྱབ་པ་ནང་བཞིན་གཟུགས་པོ་ཆ་ཚང་འདི་གཅིག་རེད། དམིགས་བསལ་གྱི་སྐེ་གི་དེ་རིགས་བརྒྱབ་ན་གཟུགས་པོ་ཆ་ཚང་ལ་གློག་རྒྱུག་ག་ནང་བཞིན་འགྲོ་གི་རེད། དེའི་སྐབས་དུས་རྩ་བ་ཉིད་ནས་མར་མ་བཙུགས་ཟེར། གལ་ཏེ་བཙུགས་པ་ཡིན་ན་ལམ་སང་མི་དེ་ཤི་གི་རེད་ལབ་གི་འདུག་དེ་བཞིན་དུ་ག་དུས་ཡིན་ན་དེ་འདྲའི་གལ་ཏེ་དེ་འདྲའི་བྱུང་ཡིན་ན་ལམ་སང་ཚུར་ལ་འཐེན། དེ་བྱས་ན་མ་གཏོགས་པའི་ཕར་ཁྱོན་ནས་མ་བཙུགས་ཟེར། དེ་ནས་སྦྱོང་བ་དེ་རིགས་བཙུགས་དུས་ཁ་སང་ང་ཚོའི་ནད་པ་རྣམས་ཀྱིས་གསོར་སྐོར་ཤུགས་ཆེན་པོ་བྱེད་རྒྱུ་ཡོད་མ་རེད། གསོར་སྐོར་བྱས་ན་བུའི་རྒྱུས་པ་དེ་རིགས་འདིའི་ཁབ་ལ་དཀྲིས་ནས་ར། དེ་གི་ད་རྒྱུས་པ་དེའི་མཁྲེགས་གི་མཁྲེགས་གི་རིགས་བཅད་ཡག་གི་ཉེན་ཁ་ཡོད་རེད། དེ་རྩ་བ་ཉིད་ནས་མི་དགོས་ཀྱི། སྦྱོང་བ་དེ་རིགས་སྦྱོང་བ་ཁབ་ཏུ་དེ་རིགས་བཙུགས་དུས་ཁབ་ཏུ་ལ་མ་རེད། འདི་བྱས་བྱས་ན་འགྲིག་གི་རེད། བལྟས་བྱས་ན་འགྲིག་གི་རེད། ཡར་རེ་འཐེན་དུས་ད་ག་རང་ཅིག་གལ་ཏེ་གསོར་སྐོར་བྱས་ནས་དཔེ་གསོ་ཐབས་ཀྱི་གསོར་སྐོར་ཤུགས་ཆུང་ཆུང་མི་ཆུང་ནས་མར་སྐོར་ར་བྱེད། ད་ནད་པ་ཚོ་འདི་གཅིག་ར། སྐུ་མཉེ་དེ་རིང་འདི་གཅིག་ར་དེ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་ང་ཚོའི་ནད་པ་ཚོ་སླེབས་བཞིན་དུ་ང་ཚོ་ག་དུས་ཡིན་ན་ད་ག་རང་ཅིག་སྨན་རྫས་སྤྲད་ནས་བཏང་བཞག་ཡ་མ་གཏོགས་གཞན་པ་ཚོ་ང་ཚོ་སྐད་བྱས་མེད་པ་ང་རང་ཚོའི་བསམ་བློ་ད་ག་རང་ཆགས་འགྲོ་གི་འདུག་དེ་མིན་པ་བྱས་ནས་ག་ཚོད་ལུས་རྩལ་བྱས་ནས་ལབ་ལུས་རྩལ་ལབ་ན་གཅིག་བྱས་ཡ་འདུག་ཡ་མི་འདུག་དེ་ནས་འཕུར་མཉེ་བྱས་ནས་ཕན་གི་འདུག་ཡ་ཕན་གི་མི་འདུག་དེ་ནས་དམིགས་བསལ་པུས་མོ་དེ་ནས་ན་རྐང་པ་དེ་རིང་འཐེན་དགོས་གི་འདུག་ག་རེ་བྱེད་དགོས་དེ་རིགས་དེ་དཔེ་གལ་ཆེན་པོ་རེད་བསམ་གི་འདུག་དེ་ནས་རྣམ་པ་ཚོ་ཡང་དེ་རིང་དོ་སྣང་ཡིན་ན་ཡང་དམིགས་བསལ་གྱི་དོ་སྣང་ཡོད་མཁན་དེ་འདྲའི་ཁ་ཤས་ཡིན་ན་ང་ཚོ་འདི་བྱས་ན་འགྲིག་གི་ར། ག་ལ་དགོས་རེད་འོང་། དེང་སང་ག་རེ་མ་ལ་ཤི་ཡ་རེད་ག་བ་རེད། དེ་རིང་ནི་དཔེ་འཕུར་མཉེ་བྱེད་མཁན་ཅིག་མང་པོ་ཞིག་འདུག་ག་རེ་དེ། ཁར་སི་ཁར་སི་རེད། Chiropractor། དེའི་རིགས་དེ་ཡག་པོ་ཡོད་རེད། དེའི་རིགས་དེ་དངོས་གནས་ང་རང་ཚོ་བོད་སྨན་དང་མཉམ་དུ་དེ་འདྲའི་མང་པོ་ཟིག་མཉམ་དུ་བེད་སྤྱོད་བཏང་ནས་ར་གི་དེ་གལ་ཆེ་ཤོས་ནད་པ་དྲག་དགོས་ཡོད་ར། འདི་ང་ཚོ་རེད། འདི་ང་ཚོ་བོད་སྨན་རེད། འདི་ག་ཚོད་ཅིག་རེད་མི་རེད་ལབ་ནས་དབྱེ་བ་ཕྱེ་ཡག་གི་དུས་ཚོད་ཁོ་ན་མ་རེད། དེ་བཞིན་དུ་ཡོངས་རྫོགས་གལ་ཆེ་ཤོས་ནི་ང་ཚོ་དམིགས་ཡུལ་དེ་ཕ་གི་ནད་པ་ལ་ཕན་དགོས་ཀྱི་འདུག་ནད་པ་ལ་ག་རེ་ཕན་དགོས་འདུག་ད་ག་རང་ལག་ལེན་གནང་ཐུབ་ཡིན་ན་ཏན་ཏན་ཡག་པོ་ཕན་གི་བསམ་གྱི་འདུག་ཁབ་ལོ་ཤོར་བ་དང་རིགས་ཁ་ཤས་ལ་ཁབ་ལོ་མ་ཡིན་ནས་ཁབ་ཅིག་ཆི་ལི་སོང་ན་ཚང་མ་ཁྲག་ཕུག་གི་མགྱོགས་འགྲོ་ནས་ཁ་པ་ཡང་ཁྲག་མ་ཡིན་མུ་ན་རྒྱབ་དུས་ཡོད་མེད་པ། དེ་འདྲའི་བྱུང་དུས་དེ་ལ་ཁབ་ལོ་ངོས་འཛིན་བྱས་ཡོད་མ་རེད། ཁབ་ལོ་དེ་ཁབ་ལོག་རེད། ཡང་དེ་འདི་རེད། ད་རང་ཁོང་ཚོས་ད་རང་ལབ་གི་རེད། ང་ཚོས་དེ་ལན་ཙི་གི་ཐ་སྙད་འདྲ་བོ་ཁབ་ལོག་རྒྱབ་ཁབ་ལོག་ལབ་གི་རེད། དེ་གཙོ་བོ་དེ་ད་རང་གཅིག་ཡོད་རེད། ཡང་མིན་ན་ནད་པ་ཁོ་རང་ངོས་ནས་གྲོད་ཁོག་སྟོང་པ་ཡོང་བ། ཡང་མིན་ན་དཔེ་དངངས་སྐྲག་ཤུགས་ཆེན་པོ་མི་མཉམ་དུ་རྒྱག་རེས་ཤུགས་ཆེན་པོ་བྱུང་ནས་སེམས་པ་ཤུགས་ཆེན་པོ་འཚུབ་བསྡད་དུས་དང་། དེ་ནས་ཡང་སེམས་པ་ཤུགས་ཆེན་པོ་སྐྱོ་བོ་ཡིན་དུས། དེ་འདྲ་ལ་སོགས་པ་གི་ད་ང་ཚོ་ག་ལ་བའི་ཚད་ལས་བརྒལ་རྒྱུ་གི་སེམས་ཁམས་དང་གཟུགས་པོ་གི་ཡོད་ར། ག་ལ་བའི་འགུལ་སྐྱོད་ལ་སོགས་པ་གི་དེ་འདྲའི་ཚད་ལས་བརྒལ་རྒྱུ་བྱས་ནས་ཡོང་བ་ཡིན་ན་ཁབ་རྒྱག་དུས་ལམ་སང་རིལ་ཡ་དེ་རིགས་ཉེན་ཁ་ཡོད་རེད། མ་རེད། མི་ཁ་ཤས་ལ་རང་བཞིན་གྱི་དེ་འདྲ་ཡོང་གི་འདུག་ལམ་སང་ཁབ་རྒྱག་པ་ཙམ་གྱིས་ལམ་སང་རིལ་འགྲོ་མཁན་དེ་འདྲ་ཡོང་གི་འདུག་མང་ཉུང་གི་ཡིན་རྒྱ་ཡིན་གྱི་ཡོང་གི་ཡོད། ཁོ་ད་ག་རང་ཡང་སྔོན་མ་ད་ལོ་གཉིས་གསུམ་ཅིག་སྔོན་ནས་ཁོ་མཚམས་མཚམས་ཡོང་གི་རེད། ཁོ་རྟག་པར་ཡོང་ནས་ད་ག་རང་ཁབ་བརྒྱབ་ནས་ད་ག་རང་ཁོ་རིལ་བསྡད་གི་རེད། དེ་བཞིན་དུ་ཁོ་ག་དུས་ཡིན་ནའང་དེ་གཞུག་གུ་ཡོང་དུས་ཁོ་རང་གིས་ལབ་གི་རེད། ད་ང་ཉལ་ནས་རྒྱབ་གི་ལབ་གི་རེད། ཁོ་ཉལ་ནས་རྒྱབ་ན་དེ་ཙམ་མ་རེད་ཡ་ཡག་ག་ཡོད་རེད། དེ་བཞིན་དུ་གང་ལྟར་དེའི་རིགས་བྱུང་བ་ཡིན་ན་ལམ་སང་ཁ་སང་ང་ཚོ་རོབ་ཙམ་བཤད་ཡིན་པ། ད་ག་རང་བྱས་ནས་དཔེ་ནམ་རྒྱུན་ནང་བཞིན་བྱས་ནས་ཁབ་རེ་རེ་རེ་བྱས་ནས་ཟུར་སྐོར་གྱི་ལག་ཐབས་བྱས་ནས་སྟོན་ཡ་ཟེར་ཡོད་མ་རེད། ལམ་སང་བཀོག་ཁབ་གང་ག་འཇོག་གང་འཇོག་འཇོག་བཀོག་དེ་ནི་ལམ་སང་ད་ག་རང་གི་རྐང་པ་གནམ་མ་བཅག་མགོ་མར་དམའ་བོ་བྱས་ནས་བསྡད་དགོས་རེད། གལ་ཏེ་ཡང་དེར་ནི་ས་ཆ་མེད་ན་ད་ག་རང་ས་ལ་ཉལ་བཞག་ན་སྐད་ཁྱད་པར་ཡོད་མ་རེད། སོག་ར་སྐད་ཉལ་ས་ལ་ཉལ་ན་སྐད་ཁྱད་པར་མི་འདུག་དེ་བྱས་ནས་མར་ཉལ། དེ་ནི་རྐང་པ་གནམ་མ་བཅག་དེ་ནི་དེ་འདྲ་མ་བྱུང་ན་ད་ནི་སོ་སོ་གི་ཡར་རྐང་པ་ཡར་གནམ་མ་བཅག་ནས་བསྡད་ཡ་ལ་སོགས་པ་གི་དེ་གལ་ཆེ་ཤོས་རེད། དེ་ནི་དེ་ནང་བཞིན་གྱི་འདི་ལ་མནན་དེ་གལ་ཆེ་ཤོས་རེད། འདི་ཡིན་གཅིག་མིན་གཅིག་དེ་གཅིག་གིས་གཅིག་གི་འདི་ལ་མཉམ་དུ་པར་པར་བཏང་ཡ་དེ་གལ་ཆེ་ཤོས་རེད། དེ་མ་དེ་ནི་དེ་མཉམ་དུ་ཡིན་ཚེ་གི་ཁ་སང་ཞུས་པ་ནང་བཞིན་གྱི་གཟུགས་པོ་ད་ག་རེ་ཀླད་པ་ནང་ལ་ཁྲག་གི་འཁོར་རྒྱུག་མེད་པ་ཆགས་ནས་ར་གི་དེ་ནི་ཁྲག་གི་འཁོར་རྒྱུག་མ་འགྲོ་ན་དེ་ནང་བཞིན་གྱི་ང་ཚོ་ག་ལ་གོ་ར་གོ་རླུང་བཅུད་དུ་འགྲོ་གི་མ་ར། ཨོག་སི་ཇན་དུ་འགྲོ་གི་མ་ར། དེ་མ་འགྲོ་དུས་ད་ག་རང་བྱས་ནས་ར་གི་ལམ་སང་རིལ་ཡོང་གི་ཡོད་རེད། ང་ཚོ་ཀླད་པ་གི་ཕུང་གྲུབ་ལ་དེ་གི་ད་སྐར་ཆ་གཅིག་གཉིས་ཨོག་སི་ཇན་མ་རུང་དེ་ལ་ནི་ཁོ་རང་གི་ལས་ཀ་དཔེ་གློག་ཆད་པ་ནང་བཞིན་ལས་ཀ་མཚམས་འཇོག་དགོས་ས་ར། དེའི་རྐྱེན་གྱིས་ནི་རིལ་ཡོང་གི་ཡོད་ར། དེ་བཞིན་དེ་འདྲ་ལ་དེ་ནི་ད་ག་རང་བྱས་ནས་ཡར་མྱུར་སྐྱོབ་བྱེད་ཡ་བྱེད། དེ་ནི་ཁ་ལག་གི་ནང་ནས་ང་ཁ་སང་ཞུས་པ་ནང་བཞིན་རོ་མངར་མོ་དེ་ཡག་པོ་ཡོད་རེད་ལབ་པ། ཆུ་ཚ་བོ་དེ་རིགས་ནང་ལ་དེ་ཟིན་འདི་བྱས་ནས་མངར་མོ་དེ་འདྲ་བླུགས་ནས་སྦྱོང་ནས་བཏུང་བ་ཡིན་ན་ལམ་སང་བཏུང་བཅུག་ན་ལམ་སང་ཚེ་ར་སུ་ཡོང་གི་རེད། དེ་ཡིན་ན་དེ་འདྲའི་ཁབ་དུས་ལ་ཆུ་གྲང་མོ་དང་དེ་རིགས་དུ་བྱེད་ཀྱི་འདུག་དེ་རིགས་བྱས་ན་དང་པོ་དེ་ལས་སྡུག་ག་འགྲོ་ཡ་ཉེན་ཁ་ཡོད་རེད། ཁོ་རླུང་མཐོ་རུ་འགྲོ་གི་ར། རླུང་མཐོ་རུ་འགྲོ། རླུང་མཐོ་རུ་འགྲོ་ཞོར་དུ་ཡི་གེ་ནང་འགག་དེ་ནས་ར་གི་རླུང་གི་འཁོར་རྒྱུག་དེ་དཔེ་བཀག་བཞག་གི་ཡོད་ར། དེ་ནས་དེ་ཉེན་ཁ་ཆགས་ཡོད་ཀྱི་རེད། གྲང་མོ་རིགས་གང་ཉུང་ཉུང་མ་བསྟེན་ན་ཡག་པོ་ཡོད་ཀྱི་རེད། དེ་ནས་དེ་མ་ཡིན་པའི་གཞན་པ། དེ་ནི་ང་ཚོས་སྙིང་ཤེད་སྲང་དྲུག་པ་དེ་གི་ཁྲག་ཤེད་དམའ་དེ་ཚོར་ཕན་གྱི་ཡོད་དྲན་སོང་། སོ་ཡང་ཁྲག་ཤེད་མཐོ་བ་རིགས་བརྒྱབ་ན་འགྲིག་གི་རེད། ཕན་གྱི་རེད། ཕན་གྱི་རེད། ཁྲག་ཤེད་མཐོ་བ་རིགས་ལ་མང་ཆེ་ཁྲག་ཤེད་མཐོ་བ་རིགས་ལ་དེ་ང་ཚོས་དེ་ཡང་འགྲིག་གི་ཡོད་ཀྱི་རེད། རྒྱུ་མཚན་གྱིས་ཁོ་རླུང་སྙོམས་ཀྱི་ཡོད་ར། རླུང་སྙོམས་ཡ་དེ་ད་རང་རེད་ཅེས་ནི་ང་གི་དཔེ་མང་དྲགས་ན་ཉུང་རུ་བཏང་། ཉུང་དྲགས་ན་མང་རུ་བཏང་ཡ་དེ་ད་རང་ཕྱོགས་གཉིས་ལ་སྙོམས་ལབ་གི་ར། དེ་ཡང་འགྲིག་གི་ཡོད་རེད། དེ་མཉམ་དུ་འཛིན་གི་ད་ཁྲག་ཤེད་ཆག་ཡ་གི་སྲང་གཙོ་བོ་ཆ་གི་བེད་སྤྱོད་གཏང་དགོས་གི་ར། དཔེ་བཞག་ན་གི་རླུང་སྲང་11་དང་རླུང་སྲང་11་ནས་མར་སྙིང་སྲང་གསུམ་པ་བར་ཡ་དང་། དེ་ནས་ང་ཚོ་འདི་ད་ཕོ་སྲང་དངོས་གནས་ལབ་ན་ཕོ་སྲང་དགུ་པ་དེ་བཙགས་ན་འགྲིག་ད་འགྲིག་གི་ཡོད་ས་རེད། ང་ཚོ་ལྟ་གི་ལྟ་གི་བྱས་ནས་བཏོན་ན་རྗེས་མ་ཆེད་ལས་བྱས་ན་ཡིན་གཅིག་མིན་གཅིག་བཙག་དགོས་རེད། དེ་ཡིན་ན་དེའི་རིགས་དེ་བེད་སྤྱོད་བཏང་ན། དེ་ནས་དེ་ནང་བཞིན་གྱི་མཆིན་པ་དང་མཆེར་པ་གི་སྲང་མཆིན་སྲང་གསུམ་པ་དང་དེའི་རིགས་དེ། རྩ་དཀར། རྩ་དཀར་དེ་ད་ག་རང་ཡིན་གང་ཡོངས་རྫོགས་ད་ག་རང་རེད། ང་ཚོས་དེ་མཁྲིས་སྲང་20་ལ་སོགས་པ་དེའི་རིགས་དེ་ཡོངས་རྫོགས་རྩ་དཀར་གི་སྲང་ར། དེ་ནས་ང་ཚོ་འདིའི་ཕ་གི་དེ་ག་སྲང་གཟུགས་པོ་གི་གྲུབ་ཆུང་གི་རིགས་དེ་སྲང་ཡོད་ར། དེའི་ལག་པ་ལ་འཕེན་ཡ་གི་སྲང་གང་ག་རྩ་དཀར་གི་སྲང་རེད། ང་ཚོས་ལག་པ་བཞག་ནས་ར་གི་འགུལ་སྐྱོད་བཏང་མ་ཐུབ་ཡ་དེ་ཕ་གི་གྲུབ་ཆུང་ནང་གི་ལག་པའི་རྩ་དཀར་གི་སྲང་། ད་ང་ཚོ་ད་ག་རང་རེད། རླུང་སྲང་15། རླུང་སྲང་14། རླུང་སྲང་11། དེ་ནས་བསམ་སྲང་14། བསམ་སྲང་15། དེ་ནས་བསམ་སྲང་གསུམ་པ་དེའི་རིགས་དེ་རེད། གང་མང་ཆེ་དེ་ད་ག་རང་རེད། རྩ་དཀར་དང་འགུལ་སྐྱོད་ཀྱི་རིགས་མང་ཆེ་དེ་ད་ག་རང་བདག་རྩ་རང་བེད་སྤྱོད་བཏང་བསྡད་ཀྱི་འདུག་ཁ་སང་ང་ཚོས་དེའི་སྐད་ཆ་ཟིག་བྱུང་སོང་བ་ག་ལ་དགོས་རུང་། ལག་པ་གི་བདག་རྩ་ཐམས་ཅད་ཀྱི་ཚེ་གི་འགུལ་སྐྱོད་ཀྱི་ན་ཚ་བཅོས་ཀྱི་རེད། དེ་ནས་ང་ཚོའི་ནང་དོན་སྣོད་ཀྱི་ན་ཚ་ཐམས་ཅད་པོ་ཚེ་གི་ལག་པའི་སྲིབ་རྩ་དང་རྐང་པའི་སྲིབ་རྩ་གིས་བཅོས་ཀྱི་རེད། ད་རྐང་པའི་སྲིབ་རྩ་དང་ད་རྐང་ལག་གི་སྲིབ་རྩ་དེ་དོན་ལྔ་ཆགས་བསྡད་ཡོད་ར། རྩ་ལམ་སྒང་ལ་ཡོད་པའི་གསང་མིག་གི་དོན་སྣོད་ཀྱི་ན་ཚ་བཅོས་ཡ་ལ་དམིགས་བསལ་ཕན་པོ་ཡོད་པ་བཅས། དང་སྐར་མ་ཚུགས་འདི། ཅི་མེད་གི་འདུག། སྐད་ཆ་ཡག་པོ་བཤད་མ་ཐུབ་ཅིག་ཁ་འདར་གི་ཡོད། དེ་ལ་ཡང་རྐང་ཁབ་ཀྱིས་ཕན་གི་རེད། དཔེ་ཕན་གི་རེད། ཨ་ལ་འདི་ཡོད་རེད། དེ་ལ་དཔེ་ཕན་པོ་ཡོད་རེད། ང་ཚོ་འདི་ཡོད་རེད། ལྕེ་ཁབ་གསུམ་ལབ་ནི་རེད། ལྕེ་ལ་ཁབ་གསུམ་བཙུགས་ཡོད་རེད། ལྕེ་དང་ཅི་ནི་ང་ཚོ་འདི་ལྕེ་ལག་ཤུབས་གོན། དེ་ནས་ང་ཚོ་འདི་ག་རེ་ཤོག་དེ་གཙང་ཤོག་དེ་ཡོད་ར། དེ་གི་ལྕེ་དེ་ར་འཇུ། ལྕེ་ཚུར་ར་འཇུ་ཚུར་ར་འཐེན། ཚུར་ར་འཐེན་ནས་དེ་ནས་ད་ག་རང་རེད། འདི་ཁ་གི་ཟུར་ནས་ཁ་གི་ཟུར་ནས་ཁབ་དང་པོ་དེ་བཙུགས་གི་རེད། དེ་ལྕེ་ཟུར་ཀོ་ཡག་ཐག་ཆོད་ཅིག་ཁ་གི་ཟུར་ནས་ཁབ་ཀྱི་རྩེ་དེ་ག་རེ་ན་པ་རེད། ལྕེ་རྩེ་ལ་ཤོར་དགོས་རེད། ལྕེ་གི་རྩ་བ་ལ་ཤོར་ན་འགྲོ་དགོས་རེད། ཉི་མ་ང་ཚོ་ནད་པ་དེ་འདྲ་ཡོང་ན་འདི་བྱས་ན་འགྲིག་གི་རེད། འདི་བྱས་ནས་ཡར་འཐེན། དེ་ནས་ཕར་བཙགས་བཞག་བཞག་གི། ལྕེ་གི་རྩ་བ་ལ་ཁབ་བཙགས། ཟུར་ཀོ་ཏོག་ཙམ་བྱས། དེ་ནས་ཡང་ཚུར་ཁབ་ཐུག་ལ་འཐེན། དེ་ནས་དེའི་བར་རུ་ལྕེ་གི་རྩེ་དང་ཁོ་གཉིས་ཀྱི་དཀྱིལ་ལ་ཡང་བསྐྱར་ཁབ་གཅིག་བཙགས། ཕར་བཙགས་ཡང་ཟུར་ཀོ་ཡག་ཐག་ཆོད་ཅིག་འདི་ནས་ཡང་ཚུར་འཐེན། དེ་ནས་ལྕེ་གི་རྩེ་ནས་ཕར་ཤར་རྒྱག་ལྕེ་གི་རྩ་བ་ལ་ཁབ་གཅིག་བཙུགས་ནས་ཟུར་ཀོ་བྱས་ནས་འདི་བྱེད་ཀྱི་རེད། དེ་ཡག་པོ་ཡོད་རེད། ཡིན་ནའི་ལྕེ་དེ་ཏོག་ཙམ་འདི་ཡོད་རེད། ན་ཚ་ཆེན་པོ་ཡོད་རེད། ན་ཚ་ཆེན་པོ་ཡོད་རེད་མ་གཏོགས་ཡག་པོ་ཕན་གི་རེད། ང་ཚོ་ཡང་སེ་ཡང་སེ་རྒྱག་དགོས་རེད། ཕྱོགས་གཉིས་ཆ་ལ་ཤོར། ཕྱོགས་གཉིས་ཆ་དགོས་མ་རེད། ད་གཅིག་གིས་གཅིག་ལ་བྱས་འགྲིག་གི་རེད། ཡིན་ཡང་དེ་འདི་ལབ་གི་འདུག་ལྕེ་དེ་དེའི་རིགས་དེ་མང་ཆེ་དེ་ལྕེ་གི་དཀྱིལ་ལ་འཛུལ་གི་རྒྱུས་པ་ཟིག་འདུག་ཁོ་འཁུམ་ཡོང་ནི་ར། ཁོ་འཁུམ་ཡོང་དུས་རང་བཞིན་གྱི་ལྕེ་རྡོག་རྡོག་ཆགས་ནས་སྐད་ཆ་བཤད་ཐུབ་ཀྱི་ཡོད་མ་རེད་ལ་སོང་བ། དེ་བྱེད་དུས་ཡིན་ན་ཁ་སང་ང་ཚོ་འདི་མཚེར་ས་གི་གསང་གི་ནང་ལ་ཡོང་སོང་། མཚེར་ས་གི་འདི་མཚེར་སྲུང་དཀྲུག་པ་དང་དེ་ལ་ལབ་སོང་ང་། ལྕེ་ལ་ཕན་གི་རེད་ལབ་ནས། ང་ཚོས་མཚེར་ས་དེ་ཡར་འགྲོ་སྟངས་དེ་དེ་ནི་བྲང་ཁོག་ནས་ཡར་ཡར་ཀ་བྱས་ནས་ར་གི་ལྕེ་གི་རྩ་བ་འགྲོ་ནས་ལྕེ་གི་རྩ་བ་ལ་ནུས་པ་མ་ཚད་ལྕེ་གི་འོག་ལ་ཁྱབ་བསྡད་གི་ཡོད་ལབ་སོང་ང་། དེ་ནི་དཔེ་མཚེར་ས་དེ་ཕར་བཀྲམ་བསྡད་ཡོད་རེད། མཚེར་ས་དང་འབྲེལ་བ་ཤུགས་ཆེན་པོ་ཡོད་རེད། དེ་བྱས་ནས་དེའི་རིགས་ལ་བེད་སྤྱོད་བཏང་ན་འགྲིག་གི་ཡོད་རེད། དེ་ནས་དེ་ནང་བཞིན་གྱི་ད་འདིའི་སྐད་ལ་གོ་ད་ལྟ་འདིའི་ལྕེ་ཁབ་གསུམ་ལབ་ཡ་དེ་འདི་རེད། ད་ལོ་ཁ་ཤས་ཤིག་གོང་ནས་ཤེས་ནས་ཧ་གོ་རྒྱུ་རེད། དེ་སྔོན་ལ་ང་ཚོ་ཡོད་མ་རེད། དེ་སྔོན་ལ་དེ་ང་ཚོ་ད་ག་རང་བྱས་ནས་ཁ་སང་ལབ་པ་ནང་བཞིན་གྱི་ད་ག་རང་མདུན་གསང་ད་དེང་སང་གི་མདུན་གསང་23དང་གཡོན་གྱི་ཁབ་གསུམ་ད་ག་རང་བཙག་གི་རེད། དེ་ནས་དེ་མཉམ་དུ་ང་ཚོས་ལྕེ་རྩ་ར་མ་ལུག་ལྟར་ལབ་ཡོད། ད་ག་རང་དེ་ད་ག་རང་རེད། ལྕེ་རྩ་ར་མ་ལུག་ལྟར་དགོས་ཡ་དེ་ལྕེ་གི་ན་ཚ་གི་དོན་དག་ལྟར་དགོས་རེད། ད་ག་རང་ང་ཚོ་འདི་སྐམ་ཁབ་ལ་ད་ག་རང་ཡ་ཅིན་ཅིན་ཡུས་ལབ་ནས་རྩ་ཤེས་སང་ཟེར་བ། ད་ག་རང་ལྕེ་རྩ་ཡོད། ལྕེ་གི་ལྕེ་རྩ་ར་མ་ལུག་གཉིས་རེད། ད་ག་རང་བྱས་ནས་ཡར་འཛིན་ནས་ར་གི་ཁབ་བཙགས་ནས་ར་གི་ཁྲག་བཏོན་ན་འགྲིག་གི་རེད། དེའི་རིགས་དེ་ཆ་ཚང་དུ་འགྲོ་གི་ལྕེ་གི་འགུལ་སྐྱོད་ཡག་རུ་བཏང་ཡག་གི་མཉེན་པོ་ཡོང་ཡག་གི་དོན་དག་རེད་དོ། ནི་མ་རེད། འགྲིག་རེད། འགྲིག་རེད། ད་ལྟ། འགྲིག་རེད། དེ་ནས་ང་ཚོ་འདི་བྱེད་དགོས་འདི་སང་གཞུག་གུ་ནད་པ་ཡོད་ན་འདི་རང་རང་གི་ལ། ད་རང་འདི་ཡ་ཅེ། ད་ང་ཚོ་ད་རང་བྱེད་ན་རེད་འདི། ལྕེ་རྩའི་རུས་པ་ལབ་གི་འདུག་ཨ། འདི་ཡར་སྒང་གི་འདི་ཁྲིམས་རུས་འདྲ་བོ་འདུག་ཨ། གོང་འདི་མཁྲེགས་གི་ཟིག་ཡོད་རེད། ད་རང་ཡོད་རེད། དེ་བཞིན་དུ་མཁྲེགས་གི་དེ་སྒང་དེ། དེ་ནི་དེ་ཡར་སྒང་ལ་རུས་པ་གཅིག་གཅིག་ཡོད་མ་རེད། ཆ་ཚང་པགས་པ་རེད། དེ་བཞིན་དུ་ད་རང་ཡིན་པ་བྱས། འདི་ག་དུས་ཡིན་ན་ང་ཚོ་འདི་ཡི་གསང་དེ་ཡིན་གྱི་མིན་གྱི་ལག་པ་གི་འཛིན་ཡ་དེ་གལ་ཆེ་ཤོས་རེད། ང་ཁ་སང་ང་ཚོ་ཁབ་རྒྱག་སྟངས་ཁབ་ཐུག་ལ་ལ་ཡིན་པ་རླུང་གཏོར་ལ་ཡ་དེ། དེ་ནི་འདི་བྱས་ནས་ད་པགས་པ་འོག་ལ་འདྲུད་ཚར་ར། དེ་ནི་གལ་ཆེ་བ་ཡོད་མ་རེད། འདི་བྱས་ནས་ལྷོད་ལྷོད་བྱས་ནས་ཡ་ར། ད་འདི་བྱས་ནས་ཡར་ལྐོག་སོར་སྐོར་གཅིག་གི་གཅིག་གི་མར་དེ་ཡར་མང་ཟིག་བཙུགས་མར་ཉུང་ཟིག་འཐེན། ཁྱེད་ཀྱི་རྩ་བ་ལས་སོང་ཨ། ད་འགྲིག་ཚད་དེ་ད་རང་བྱས། དེ་ནས་འདི་གཟིར་ནས། ད་རང་བྱས་གཟིར་ནས་ཡོད་ར། དེ་ལ་ཕལ་ཆེར་གསང་གཅིག་ཡོད་བསམ་སོང་། ཝའི་ཅིན་ཅིན་ད་རང་རེད། ཝའི་ཅིན་ཅིན་ཝའི་ཡེ། དེ་རེད། ཕྱི་ལོགས་ལ་རེད། འདི་ཅིན་ཅིན་ཡུས་གི་ཕྱི་ལོགས་ལ་ཡོད་པའི་གསང་ལ་རེད། མདུན་གསང་23རེད། ད་སྔོན་མ་གི་མདུན་གསང་23ད་ང་ལ་ཡིན་པ། འདི་དང་འདིའི་ཁྲིམས་རུས་ཁོ་གཉིས་ཀྱི་བར་འདི་ཡིན་པ་བྱས། ད་དེང་སང་ཁོ་ཚོས་གང་དང་རང་འདི་དེ་23གའི་རེ་སྒང་ལ་རྒྱབ་ལབ་གི་འདུག་ད་རང་ཡིན་པ་བྱས། ག་ནས་འདུག་ད་འགྲིག་གི། སྐད་ཆ་མ་བཤད་ན་འགྲིག་རེད། ད་འགྲིག་སོང་། ཤུགས་ཆེན་པོ་ན་གི་མི་འདུག་ཡ་ཡ། ད་དེ་ང་ཚོ་དེ་ཆོག་ད། ཁ་ཐུག་ཡར་བཙུགས་ཡ་རེད་ཡ། ཁ་ཐུག་ཡར་ལྕེ་གི་རྩ་བ་ལ་བཙུགས་ཡ་རེད། དེ་ཁ་ཐུག་དེ་སྦུག་ལ་ཏག་ཏག་ལྕེ་གི་རྩ་བ་ལ་བསྡད་ཡ་རེད། མཚན་གཅིག་བཙུགས་ན་དེ། མཚན་གཅིག་ཡར་མར་བཙུགས་ན་འགྲིག་གི་རེད། གང་ལྟར་ཡི་གེ་ཚོར་བ་ལས་ཁབ་ཀྱི་ཚོར་བ་ལས་ཚར་བཞུགས་ག་འགྲིག་གི་རེད། དེ་ནི་མར་འཐེན་ན་འགྲིག་གི་རེད། ཁབ་ཀྱི་ཚོར་བ་མ་ལེན་ཉིན་དེ་རེད། ཕལ་ཆེར་ཚུན་གཅིག་ལྷག་ཟིག་ཕྱེད་ཀ་ཚུན་གཅིག་དང་ཕྱེད་ཀ་ཡར་མར་ཕལ་ཆེར་འགྲོ་གི་རེད། དེ་ནི་ཚུན་ནི་འགྲིག་གི་རེད། ཡ་ཡ་ཨ་ད་འགྲིག་སོང་། ད་ག་རེ་བྱས་སོང་ལྕེ། ལྕེ་གི་རྩ་བ་ལས་སོང་ཨ། རུས་པ་དེ་ལ་དེ་རུས་པ་ཕུད་ནས་སྐད་རྒྱག་ད། རུས་པ་དེ་ནི་ཕུད་ནས་སྐད་རྒྱག་ད། ང་ཚོ་ལ། ད་རང་འདི་ཡིད་ཡོང་གི་འདི་ལ་བརྒྱབ་ན་འགྲིག་གི་རེད། ད་ཁོ་རང་རང་ནས་རག་སང་རང་ལ་བརྒྱབ་ན་འགྲིག་གི་རེད། སྐད་རྒྱག་ག་བ་ག་བ་རེད། དེ་འདྲ་དྲག་གི་རེད། ཡང་འདི་ད་རང་ལ་རྒྱུད་པ་གི་འཐེན་ཉལ་དང་དེ་འདྲའི་ཤུགས་ཆེ་དྲག་གི་ཡིན་ན་ག་རེ་ན་དེ་འདྲ་ཡིན་གི་ར། དེ་འདྲ་ཕན་གི་རེད་བསམ་གི་འདུག་ཁོ་ཡིན་ཚོད་ལྟ་བྱས་ན་རིག་གི་རེད། ཡིན་ན་ང་དེ་རིང་ནས་ཡང་བཅུ་མ་མྱོང་ད་ཡང་། མ་རེད། ང་རྗེས་ལ་ཡོད། དེ་ཤུགས་ཆེན་པོ་འདུག་དེ་ཚོ་ཡས་མི་འདུག་གི་ལ་དེ་ལ་ཡོད། ནས་གི་དེ། ང་ཡི་འདུག་མིན་པ་གི། ད་དེ་རུས་པ་གི་འདི་ཆུ་ཚོད་ཚིག་གི་ཡིན་ན་བརྒྱབ་ན་འགྲིག་གི་ཡོད་རེད། ད་ང་ཚོ་ཕོ་གསང་བདུན་པ། འགུལ་ཆ་མ་བཏང་། ཤུགས་ཆེན་པོ་དེ། ཨོ་ཡན་པ་ནས་ཐུག་གི། འདི་ཡག་པོ་ཡང་འགྲོ་མ་སོང་། ད་འགྲོ་སོང་། ད་དེ་བཞིན་དང་པོ་དེ་འདི་བཞག་ད་འགྲིག་སོང་། ད་འགྲིག་སོང་། འདི་ལ། འདི་མོ་རང་གི་ད། ཨོ་ཡ། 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 དེ་ཆུ་ཚོད་ཕྱེད་ཀ་བཞག་ཤོག་ཆུ་ཚོད་ཕྱེད་ཀ་བཞག་ཤོག་འདི་ཡ།